སྦྱིན་ལ་སོགས་པ་སྒྲུབ་པ་དང་ཞེས་པའི་སྐབས་སུ། རང་དོན་དུ་ཕར་ཕྱིན་དྲུག་གི་ཉམས་ལེན་བཤད་པ། གཞན་དོན་དུ་བསྡུ་བའི་དངོས་པོ་བཞི་གི་ཉམས་ལེན་བཤད་པ་གཉིས་ཡོད་པའི་ནང་ནས། དང་པོ། རང་དོན་དུ་ཕར་ཕྱིན་དྲུག་གི་ཉམས་ལེན་བཤད་པའི་སྐབས། དེ་ལ་དྲུག་ཡོད་པའི་ནང་ནས་དང་པོ་གོང་དུ་སོང་ན་གཉིས་པ། ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་བཤད་པ་ལ་རྩ་བའི་ས་བཅད་གསུམ་སྟེ། ཚུལ་ཁྲིམས་ཀྱི་མཚན་ཉིད་ཟེར་ན། དེ་ནི་ཐེག་པ་ཆེན་པོའི་ཚུལ་ཁྲིམས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་བཤད་པ་རེད། དེ་ཁ་སང་སྔོན་ལ་ཕྱིན་སོང་། མཚན་ཉིད་ཟེར་ན། ཆོས་གང་དང་གང་ཡིན་པ་ཁོ་རང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ལ་མཚན་ཉིད་ཟེར་གྱི་རེད། དེ་ཆོས་སྐད་ལ་མིང་མཚན་ཉིད་ཟེར་བ་རེད་བ། ནམ་རྒྱུན་ང་ཚོ་ཡོངས་གྲགས་ལ་སྒེར་གྱི་ཁྱད་ཆོས། ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ལ་ཟེར་གྱི་རེད། དཔེར་ན་བུམ་པ་ལྟ་བུ་ཆ་བཞག་ན། གཞན་སུ་ལ་ཡང་མེད་པའི་ཁོ་རང་ལ་ཁྱད་ཆོས་ཅིག་ཡོད་རེད། ཆུ་སྐྱོར་བ། དེ་ནས་ལྟོ་ལྡིར་བ། ཞབས་ཞུམ་པ། ཆུ་སྐྱོར་བའི་ལས་ཀ་བྱེད་མཁན་ཅིག་དེ་འདྲ་དེ་བུམ་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་དུས་བུམ་པའི་མཚན་ཉིད་ཆགས་འགྲོ་གི་ཡོད་རེད། དེ་ནང་བཞིན་འདི་ལ་ཚུལ་ཁྲིམས་ཀྱི་མཚན་ཉིད་ཟེར་ན། ཐེག་པ་ཆེན་པོའི་ཚུལ་ཁྲིམས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ངོས་བཟུང་བ་རེད། དེ་བཤད་རྒྱུ་ལ་ཚུལ་ཁྲིམས་ཀྱི་མཚན་ཉིད་བྱས། ཨ་ནི་ཚུལ་ཁྲིམས་ཀྱི་རང་བཞིན་ཟེར་ན་ཐེག་པ་ཆེན་པོའི་ཚུལ་ཁྲིམས་ཟེར་བའི་དོན་དག་ངེས་པར་བྱ་བ་ཟེར་ན་ཐག་བཅད་པ། ཐེག་པ་ཆེན་པོའི་ཚུལ་ཁྲིམས་ཟེར་མཁན་དེ་དོན་དག་བསྡུས་ན་འདི་ཙམ་ཅིག་ལ་ངེས་ཀྱི་འདུག་འདི་ལས་ལྷག་ཅིག་ད་འགྲོ་ཡོང་ཡ་གང་ཡང་མི་འདུག་ཟེར་ནས་དེ་ནས་ཐག་བཅད་འགྲོ་གི་ཡོད་རེད། ཚུལ་ཁྲིམས་བསྲུངས་པའི་ཕན་ཡོན་ཟེར་ན་དེ་ནི་ཐེག་པ་ཆེན་པོའི་ཚུལ་ཁྲིམས་ཉམས་ལེན་བྱས་པའི་ཕན་ཐོགས་གྲུབ་འབྲས་སྐོར་བཤད་ཀྱི་ཡོད་རེད། གསུམ་ཡོད་པའི་ནང་ནས་དང་པོ་ཐེག་པ་ཆེན་པོའི་ཚུལ་ཁྲིམས་ཀྱི་མཚན་ཉིད་ནི། གཞན་གྱི་དོན་དུ་རང་གི་ཁ་ན་མ་ཐོ་བ་སྤངས་པ་ཟེར་དུས། སེམས་ཅན་གཞན་གྱི་དོན་དུ་རང་གི་ཁ་ན་མ་ཐོ་བ། རང་ལ་ཡོད་པའི་སྐྱོན་དེ་ཚོ་སྤོང་དགོས་སྙམ་པའི་བསམ་བློ་དེ་ལ་ཨ་ནི་ཐེག་པ་ཆེན་པོའི་ཚུལ་ཁྲིམས་ཟེར་གྱི་རེད་ཟེར་བ་འདི། ཁ་ན་མ་ཐོ་བ་ཟེར་ན་སྐྱོན་རེད། དཔེར་ན་སྲོག་གཅོད་པ་ལྟ་བུ། རྫུན་བཤད་པ་ལྟ་བུ་ལ་ཨ་ནི་ཁ་ན་མ་ཐོ་བ་ཟེར་བ་རེད། དངོས་སུ་བྱེད་རྒྱུ་ད་ཕར་བཞག་ཁ་ནས་ཡང་བཏོན་མི་རུང་བ་ཡིན་དུས་ལས་ཀ་སྡུག་ཅག་དེ་ཚོ། དཔེར་ན་སྲོག་བཅད་པ་ཟེར་མཁན་དེ་དངོས་སུ་ད་ག་བ་བྱེད་ཕོད། ཁ་ནས་ཡང་སྲོག་བཅད་ཤིག་ཟེར་བའི་ལབ་རུང་གི་མ་རེད་ཟེར་བ་རེད། དེ་འདྲ་ལ་ཨ་ནི་ཁ་ན་མ་ཐོ་བ། སེམས་ན་དྲན་རྒྱུ་ད་ཕར་བཞག་ཁ་ཡི་སྟེང་དུ་ཡང་བཏོན་མི་རུང་བ། དེ་འདྲ་ལ་ཁ་ན་མ་ཐོ་བ་ཟེར་གྱི་རེད། ཁ་ན་མ་ཐོ་བ་ན་སྐྱོན་རེད། ཉེས་པ་རེད། གཉིས་ཡོད་རེད། རང་བཞིན་གྱི་ཁ་ན་མ་ཐོ་བ། བཅས་པའི་ཁ་ན་མ་ཐོ་བ་ཟེར་ཏེ། དེ་ནི་རང་བཞིན་གྱི་ཉེས་པ་དང་བཅས་པའི་ཉེས་པ། རང་བཞིན་གྱི་སྐྱོན་དང་བཅས་པའི་སྐྱོན་ཟེར་བ། རང་བཞིན་གྱི་སྐྱོན་ཟེར་ན། ཨ་ནི་སྡོམ་པ་ཡོད་རུང་མེད་རུང་། དེ་ནི་ལོ་རྒས་རུང་གཞོན་རུང་། གང་ལྟར་སུས་བྱས་པ་ཡིན་ན་ཡང་སྐྱོན་ཆགས་འགྲོ་མཁན་དེ་ལ་དེ་ནི་རང་བཞིན་གྱི་ཁ་ན་མ་ཐོ་བ་ཟེར་གྱི་རེད། དེ་ནི་སྡོམ་པ་ཞུས་ཚར་བའི་མཇུག་ལ་ཨ་ནི་སྡོམ་པ་དང་འགལ་བའི་ལས་ཀ་བྱས་པ་ཡིན་ན་དེ་འདྲའི་སྐྱོན་དེ་ལ་བཅས་པའི་ཁ་ན་མ་ཐོ་བ་ཟེར་གྱི་རེད། བཅས་པ། སྡོམ་པ་ཞུས་ཚར་བའི་མཇུག་ལ་ཨ་ནི་སྡོམ་པ་དང་མ་མཐུན་པའི་ལས་ཀ་བྱས་པ་ཡིན་ན་དེ་ལ་བཅས་པའི་ཁ་ན་མ་ཐོ་བ་ཟེར་གྱི་རེད། དཔེར་ན། དགེ་སློང་གི་སྡོམ་པ་ཞུས་ཚར་བའི་མཇུག་ལ་དགོང་དག་ཁ་ལག་ཟ་ཆོག་གི་མ་རེད། ད་དགོང་དག་ཁ་ལག་ཟས་པ་ཡིན་ན་དེ་ལ་བཅས་པའི་ཁ་ན་མ་ཐོ་བ་ཕོག་གི་ཡོད་རེད། བཅས་པའི་ཁ་ན་མ་དེ་ཟེར་གྱི་རེད། མདོར་ན་ཁ་ན་མ་ཐོ་བ་ཟེར་ན་སྐྱོན་རེད། ཚིག་ཁོ་རང་དོན་དག་འདྲ་པོ་དེ་ཁ་ན་མ་ཐོ་ཟེར་ན་སེམས་ནང་དྲན་རྒྱུ་དེ་ཕར་བཞག་ཁ་ཡི་སྟེང་ལ་ཡང་སྲོག་གཅོད་ཤིག་ཟེར་བ་ལབ་མི་རུང་བ་ཡིན་དུས་ཁ་ན་མ་ཐོ་ཟེར་གྱི་རེད། མདོར་ན་སྐྱོན་རེད། བྱས་ཙང་དེ་ཡིན་དུས། ད་ཐེག་པ་ཆེན་པོའི་ཚུལ་ཁྲིམས་ཟེར་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ན། སེམས་ཅན་གཞན་གྱི་དོན་དུ་རང་ལ་ཡོད་པའི་སྐྱོན་དེ་ཚོ་ངས་སྤོང་དགོས་སྙམ་པའི་བསམ་བློ་དེ་ལ་ཨ་ནི་ཚུལ་ཁྲིམས། ཐེག་པ་ཆེན་པོའི་ཚུལ་ཁྲིམས་ཟེར་གྱི་རེད་ཟེར་བ་རེད། སྤྱིར་བཏང་གི་ཚུལ་ཁྲིམས་ཀྱི་མཚན་ཉིད་འདྲ་བྱས་ན། དེ་ནི་ཁ་ན་མ་ཐོ་བ་སྤང་བ་ཙམ་ལ་བཞག་ན་འགྲིག་གི་ཡོད་རེད། ཁ་ན་མ་ཐོ་བ་སྤང་བ་དེ་ཨ་ནི་སྐྱོན་དེ་ཚོ་སྤོང་དགོས་སྙམ་པའི་བསམ་བློ་དེ་ལ་དེ་ནི་ཚུལ་ཁྲིམས་ཟེར་གྱི་རེད། སྤོང་སེམས་ཀྱི་སྒོ་དཔེར་ན་སྦྱིན་པ་དེ་སྟེར་བ་ཙམ་སྦྱིན་པ་མ་རེད། སྤྲད་དགོས་བསམ་པའི་བསམ་བློ་དེ་ལ་སྦྱིན་པ་རེད། སྦྱིན་པ་ཟེར་དུས་མཛུབ་བཙུགས་ས་ངོ་མ་འདྲ་བོ་དེ། གཞན་ལ་དངོས་པོ་དེ་ངས་སྤྲད་དགོས་སྙམ་པའི་བསམ་བློ་དེ་ལ་སྦྱིན་པ་ཟེར་གྱི་རེད། དེ་ནས་དེ་ནང་བཞིན་ད་ལྟ་དེ་ཚུལ་ཁྲིམས་ཟེར་དུས་སྒང་ལ་ཡང་ སྲོག་གཅོད་ཀྱི་ལས་ཀ་འདྲ་པོ་དེ་ངས་སྤོང་དགོས་བསམ་པ་འདྲ་པོ་དེ་ཨ་ནི་ཚུལ་ཁྲིམས་ཟེར་གྱི་རེད། སྤྱིར་བཏང་ནས་སྤོང་དགོས་སྙམ་པའི་བསམ་བློ་ཅིག་མེད་པ་ཡིན་ན་དེ་ནི་ཚུལ་ཁྲིམས་ཆགས་ཀྱི་མ་རེད། དཔེར་ན་མི་གཅིག་གིས་རྫུན་མ་བཤད་པ་བསྡད་བཞག་པ་ཡིན་ན་སྤོང་དགོས། རྫུན་སྤོང་དགོས་བསམ་པའི་བསམ་བློ་གང་ཡང་མེད་པའི་ཐོག་ནས་ཨ་ནི་རྫུན་མ་བཤད་ནས་བསྡད་བཞག་པ་ཡིན་ན། ཁོ་ལ་རྫུན་བཤད་པའི་ཉེས་པ་ད་ཡོང་གི་མ་རེད་དེ། ཡིན་ན་ཡང་དེ་ནས་རྫུན་མ་བཤད་པ་བསྡད་པ་དེ་ལ་བརྟེན་ནས་བྱུང་བའི་ཕན་ཡོན་ཡོང་གི་ཡོད་མ་རེད། ཕན་ཡོན་ཐོབ་ཀྱི་ཡོད་མ་རེད། བྱས་ཙང་དེ་ལ་ཨ་ནི་སྤོང་སེམས་མེད་པའི་ཐོག་ནས་རྫུན་མ་བཤད་བསྡད་པ་ཡིན་ན་དེ་ལ་ཚུལ་ཁྲིམས་ཟེར་གྱི་མ་རེད་ཟེར་གྱི་རེད། ད་ཚུལ་ཁྲིམས་ཟེར་ན་ཡིན་གཅིག་མིན་གཅིག་སྤོང་བའི་བསམ་བློ་ཅིག་དགོས་ཀྱི་རེད། སྐྱོན་དེ་སྤོང་དགོས་སྙམ་པའི་བསམ་བློ་ཅིག་དགོས་ཀྱི་ཡོད་རེད། བྱས་ཙང་སེམས་ཅན་གཞན་གྱི་དོན་དུ་ཟེར་ན་སེམས་ཅན་གཞན་དག་གི་དོན་དུ་རང་གི་ཟེར་ན་རང་ལ་ཡོད་པའི་སྐྱོན་ཁ་ན་མ་ཐོ་བ་དེ་ཚོ་སྤོང་དགོས་སྙམ་པའི་བསམ་བློ་དེ་ལ་ཐེག་པ་ཆེན་པོའི་ཚུལ་ཁྲིམས་ཟེར་གྱི་རེད་ཟེར་གྱི་རེད། ད་དེ་ལ་སྦྱོར་དངོས་རྗེས་གསུམ་གྱིས་ཟིན་ན་དེ་ནི་ཚུལ་ཁྲིམས་ཀྱི་ཕ་རོལ་ཕྱིན་ཆགས་འགྲོ་གི་རེད། བྱས་ཙང་དེ་སྦྱོར་དངོས་རྗེས་གསུམ་གྱིས་ཟིན་ན། དེ་སྦྱོར་དངོས་རྗེས་གསུམ་གྱིས་ཟིན་ན་སྟེ། དེ་འདྲའི་ཐེག་པ་ཆེན་པོའི་ཚུལ་ཁྲིམས་དེ། སྦྱོར་བ་སེམས་བསྐྱེད་ཀྱིས་རྒྱུད་བསྐུལ། དངོས་གཞི་དེ་ནི་ཚུལ་ཁྲིམས་སྲུང་བའི་རང་ཉིད། སྲུང་བའི་གི་ཚུལ་ཁྲིམས། ཚུལ་ཁྲིམས་སྲུང་ས་གསུམ་ཀར་བདེན་པར་མ་གྲུབ་པ་སྟོང་ཉིད་ཡིན་པ་ཧ་གོ་བཞིན་པའི་སྒོ་ནས་ཨ་ནི་སྲོག་གཅོད་ལ་སོགས་པའི་ལས་དེ་སྤངས་བསྡད་པ་ཡིན་ན་དངོས་གཞི་དམིགས་མེད་ཤེས་རབ་ཀྱིས་རྩིས་ཟིན་པ་རེད། དེ་ནས་མཇུག་ཏུ་ཚུལ་ཁྲིམས་སྲུང་བའི་དགེ་བ་འདི་སེམས་ཅན་གྱི་ཆེད་དུ་ཕན་འདོགས་པའི་སྨོན་ལམ་བཏབ་བཞག་པ་ཡིན་ན་བསྔོ་བས་ཟིན་པ་རེད། དེ་འདྲའི་སྦྱོར་དངོས་རྗེས་གསུམ་གྱིས་ཟིན་པ་ཡིན་ན་དེ་ནི་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པར་འགྱུར་རོ་ཟེར། དེ་ནི་ཕར་ཕྱིན་དྲུག་གི་ནང་ནས་ཚུལ་ཁྲིམས་ཀྱི་ཕར་ཕྱིན་ཟེར་ཏེ་ཆགས་འགྲོ་གི་རེད་ཟེར་བ་རེད། དེ་ནས་ཐེག་དམན་དེ་ཚོ་ལ་ཚུལ་ཁྲིམས་ཡོད་རེད་དེ། དེ་ནས་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་ཡོད་མ་རེད། དེ་བར་དུ་ད་མདོར་ན་དེ་རེད་བ། དེ་ནས་ཐེག་པ་ཆེན་པོའི་ཚུལ་ཁྲིམས་ཀྱི་སྤྱིར་ཐེག་པ་ཆེན་པོའི་ཚུལ་ཁྲིམས་ཀྱི་མཚན་ཉིད། སྒོས་སུ་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པའི་མཚན་ཉིད་གཉིས་ཀ་དེ་བཤད་པ་རེད། ད་གཉིས་པ་དེའི་རང་བཞིན་ངེས་པར་བྱ་བ། དེའི་རང་བཞིན་ཟེར་དུས་དེ་ནས་ཐེག་པ་ཆེན་པོའི་ཚུལ་ཁྲིམས་ཟེར་བ་དེའི་དོན་དག་ངེས་པར་བྱ་བ་ཟེར་ན་དེ་ནི་ཐག་བཅད་པ། འདི་འདྲ་ཅིག་ལ་ཐུག་འགྲོ་གི་འདུག་དེ་མ་གཏོགས་གཞན་དག་འགྲོ་ས་གང་ཡང་མི་འདུག་ཟེར་ནས་ཨ་ནི་ཐག་བཅད་འགྲོ་གི་ཡོད་རེད། ཨ་ནི་དེ་རེད་བ། འོ་རེད། གཉིས་པ་དེ་རང་དེ་རེད་ག་ས། ངེས་པར་བྱ་བ་བཤད་པ་ལ་རྩ་བའི་ས་བཅད་གསུམ་སྟེ། ཚུལ་ཁྲིམས་ཀྱི་མི་མཐུན་ཕྱོགས་ངོས་བཟུང་བ། ད་འདི་སྦྱིན་པ་ག་ཚོད་སྦྱིན་པ་བཤད་སྟངས་གཅིག་པ་གཅིག་རྐྱང་བཤད་ཀྱི་འདུག་སྦྱིན་པ་ག་འདྲའི་བཤད་པ་ནང་བཞིན་གྱི་ཡང་། དེ་སྦྱིན་པ་ལ་ཡང་མི་མཐུན་ཕྱོགས་ངོས་བཟུང་བ། གཉེན་པོ་རང་བཞིན་བཤད་པ་དེ་འདྲ་འདུག་དེ་ནང་བཞིན་རེད། ཚུལ་ཁྲིམས་ཀྱི་མི་མཐུན་ཕྱོགས་ཟེར་ན། ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པའི་ཁ་གཏད་ངོ་མ་དེ། འཆལ་པའི་ཚུལ་ཁྲིམས་ཟེར་ན། སྐྱོན་ཤོར་བའི་ཚུལ་ཁྲིམས་དེ་རེད། དེ་ག་འདྲ་ཅིག་ལ་ཟེར་གྱི་ཡོད་མེད་ངོས་བཟུང་ཟེར། ད་ར་འཕྲོད་པ་བྱེད། ར་འཕྲོད་པ་བྱེད་དགོས་རེད་ཟེར་བ། དེ་ནས་གཉེན་པོའི་རང་བཞིན་སོ་སོར་དཔྱད་པ་སྟེ། གཉེན་པོའི་སྐོར་ལ་བསམ་བློ་བཏང་བ། ད་གཉེན་པོའི་སུའི་གཉེན་པོ། དེ་ནས་ཚུལ་ཁྲིམས་འཆལ་བ་ཟེར་མཁན་དེ་འབྲས་བུ་རེད། འདིའི་རྒྱུ་ཉོན་མོངས་རེད། དེ་ཚོའི་སྐོར་ལ་ཁ་གཏད་འཁྲབ་མཁན་གཉེན་པོ་དེ་ཚོ་གང་དང་གང་ཡིན་པའི་དེའི་སྐོར་ལ་བསམ་བློ་བཏང་ནས་བསྒོམ་པ་རེད། བྱས་ཙང་གཉེན་པོའི་རང་བཞིན་སོ་སོར་དཔྱད་པ་ཟེར་ན། གཉེན་པོ་དེ་སུའི་གཉེན་པོ་རེད་ཟེར། ཚུལ་ཁྲིམས་འཆལ་བ་ཟེར་མཁན་ཁོ་རང་གི་གཉེན་པོ་ཡང་རེད། འབྲས་བུ་དེ། ད་སེར་སྣ་ལ་གཉིས་ཡོད་པ་ང་ཚོ། ཨ་ནི་སེར་སྣ་གི་རྒྱུ་ལོངས་སྤྱོད་ལ་ཆགས་པ་དང་འབྲས་བུ་སེར་སྣ་ཟེར་གཉིས་ཡོད་རེད་བ། དེ་ལ་གཉེན་པོ་རེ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 ་བསྒོམ་པ་རེད། དཔེ་འདིའི་སྐབས་སུ་ཡང་འབྲས་བུ་ཚུལ་ཁྲིམས་འཆལ་བ་རེད། ཚུལ་ཁྲིམས་འཆལ་བ་ཟེར་ན་ཚུལ་ཁྲིམས་ལ་སྐྱོན་ཤོར་བ། སྐྱོན་ཤོར་བའི་ཚུལ་ཁྲིམས་དེ་རེད། དེ་ནས་ཉམས་སོང་བའི། སྲུང་མ་ཐུབ་ནས་ཉམས་སོང་བའི་ཚུལ་ཁྲིམས་དེ་རེད། འདི་མི་མཐུན་ཕྱོགས་ངོ་མ་རེད། ད་འདི་གི་རྒྱུ་ཉོན་མོངས་རེད་དེ། གཙོ་བོ་ཉོན་མོངས་རེད་དེ་རེད། བྱས་ཙང་དེ་ནི་དེ་ཚོ་གི་ལ་ཁ་གཏད་བྱ་མཁན་གྱི་གཉེན་པོ་ཅིག་དགོས་པ་ཡིན་དུས། གཉེན་པོའི་རང་བཞིན་ཟེར་ན་གཉེན་པོའི་སྐོར་ལ་སོ་སོར་དཔྱད་པ་སྟེ་བསམ་བློ་བཏང་བ། དེ་དག་ཕྱིན་ཅི་མ་ལོག་པར་སྒྲུབ་པ་ཟེར་ན། ད་དེ་དག་ཕྱིན་ཅི་མ་ལོག་པར་སྒྲུབ་པ་སྟེ། ཨ་ནི་ཐེག་པ་ཆེན་པོའི་ཚུལ་ཁྲིམས་དེ་སྐྱོན་མེད་པ་སྤུས་དག་པོ་ཅིག་ ཉམས་སུ་ལེན་པའི་སྐོར་བཤད་པ་ལ། ཨ་ནི་དེ་དག་ཕྱིན་ཅི་མ་ལོག་པར་སྒྲུབ་པ་ཟེར། འདི་ཁ་སང་བཤད་དེ། སྐྱོན་ནི་ཁ་སྤོ་ཡ་རེད་མ་གཏོགས་སྐྱོན་བདུན་སྤངས་པ་དང་ཡོན་ཏན་བཞི་སྒྲུབ་པ་དེ་གཅིག་པ་གཅིག་རྐྱང་རེད་དེ་ཡོད་རེད། དེ་ལྟར་ད་སྦྱིན་པ་ལ་ཡང་སྐྱོན་ནི་བཞི་ཕར་སྤངས། ཡོན་ཏན་བཞི་ཚུར་སྒྲུབ། སྐྱོན་བདུན་ཕར་སྤངས་པའི་ཐོག་ནས་སྒྲུབ་དགོས་ཀྱི་རེད་བ། དེ་ནང་བཞིན་རེད། ཚུལ་ཁྲིམས་དེ་དེ་འདྲའི་ཉམས་སུ་ལེན་དགོས་རེད་སོ། དེ་དག་ཕྱིན་ཅི་མ་ལོག་པར་སྒྲུབ་པ་སྟེ། ཨ་ནི་ཐེག་པ་ཆེན་པོའི་ཚུལ་ཁྲིམས་དེ་སྐྱོན་མེད་པ་སྤུས་དག་པོ་ཅིག་སྒྲུབ་པ་ཉམས་སུ་ལེན་པ་བཤད་པ་དང་ས་བཅད་གསུམ་ཡོད་པའི་ནང་ནས་དང་པོ་ནི་མི་མཐུན་ཕྱོགས་ངོས་བཟུང་བ་བཤད་པ་དེ་ལ་རྩ་བའི་ས་བཅད་གཉིས་ཟེར་བ་རེད། དེ་ནས་འཆལ་བའི་ཚུལ་ཁྲིམས་ངོས་བཟུང་བ། དེའི་ཉེས་པ་བསམ་པ་དང་གཉིས་ཡོད་པའི་ནང་ནས་དང་པོ་འཆལ་བའི་ཚུལ་ཁྲིམས་ངོས་བཟུང་ན་ཟེར་བ་རེད། ད་གཙོ་བོ་འདི་རེད། ཨ་ནི་ཐེག་པ་ཆེན་པོའི་ཚུལ་ཁྲིམས་ཀྱི་ཁ་གཏད་ཡོད་ན་མེད་ན་མི་མཐུན་ཕྱོགས་ཟེར་ཏེ། ང་མི་མཐུན་ཕྱོགས་ཟེར་དེ་ད་རྒྱ་གར་གྱི་ཨོ་པོ་ཛིཊ་ཟེར་དེ་རེད་བ། དེ་རེད། ད་ཁ་གཏད་ངོ་མ་དེ་རེད། ལྡོག་ཕྱོགས་འདྲ་བོ་དེ་འདི་རེད། དེ་ནས་འཆལ་བའི་ཚུལ་ཁྲིམས་ཟེར་རེད། འཆལ་བའི་ཚུལ་ཁྲིམས་ཟེར་མཁན་དེ་སྐྱོན་ཡོད་པའི་ཚུལ་ཁྲིམས་ཟེར་བ། སྐྱོན་ཡོད་པའི་ཚུལ་ཁྲིམས། སྐྱོན་ཡོད་པའི་ཚུལ་ཁྲིམས་ཡང་ན་མ་དག་པའི་ཚུལ་ཁྲིམས་ཟེར་རེད། མ་དག་པའི་ཚུལ་ཁྲིམས། ཡང་ན་ནོར་འཁྲུལ་ཡོད་པའི་ཚུལ་ཁྲིམས་དེ་འདྲ་ལ་གོ་ན་འགྲིག་གི་རེད། མདོར་ན་ད་འདི་ངོས་བཟུང་དགོས་ཀྱི་ཡོད་རེད་ཟེར་བ་རེད། ངོས་བཟུང་། བྱས་ཙང་མདོར་ན་འཆལ་བའི་ཚུལ་ཁྲིམས་ངོས་བཟུང་སྟེ། མི་མཐུན་ཕྱོགས་འཆལ་བའི་ཚུལ་ཁྲིམས་ཟེར་མཁན་དེ་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར་ནས་སྐད་ཆ་དྲིས་བྱུང་ན་ཟེར་བ་རེད། འཆལ་བའི་ཚུལ་ཁྲིམས་ངོས་བཟུང་ན་ཟེར་དུས། ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པའི་ཁ་གཏད་དེ་འཆལ་བའི་ཚུལ་ཁྲིམས་རེད། འཆལ་བའི་ཚུལ་ཁྲིམས་ཟེར་ན་ངོས་བཟུང་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་སྐད་ཆ་དྲིས་བྱུང་ན། ཨ་ནི་དེའི་ལན་དེའང་ཟེར་བ་ད་ལན་སྤྲད་པ་རེད། གསུམ་ཡོད་རེད་ཟེར་བ་རེད། སྡོམ་པ་གཏན་ནས་བསྲུང་མི་ནུས་པ། སྡོམ་པ་གཏན་ནས་བསྲུང་མི་ནུས་པ་ཟེར་ན། སྡོམ་པ་བསྲུང་རྩ་བ་ནས་མ་ཐུབ་ནས་ཉམས་སོང་བ། དེ་རེད། སྡོམ་པ་གཏན་བསྲུང་མི་ནུས་པ་ཟེར་ན་ད་སྡོམ་པ་རྩ་བ་རང་ནས་བསྲུང་མ་ཐུབ་ནས་ཉམས་སོང་བ། ད་འདི་དེ་མི་མཐུན་ཕྱོགས་ངོ་མ་རེད་དེ་ཡོད་རེད། དེ་ཁ་སང་ང་ཚོ་སྦྱིན་པའི་ཁ་གཏད་ངོ་མ་དེ་སེར་སྣ་རེད་དེ་ཡོད་རེད། སེར་སྣ་རེད་དེ་ཡོད་རེད། སེར་སྣ་བྱས་པ་རྩ་ནས་གཏོང་མ་ཐུབ་པ་དེ། གཏོང་མ་ཐུབ་པ་དེ་རེད། དེ་མཉམ་དུ་དེ་ནས་མ་དག་པའི་སྦྱིན་པ་དང་། དག་པའི་སྦྱིན་པ་ཡིན་ན་ཡང་སངས་རྒྱས་ཀྱི་རྒྱུར་མི་འགྲོ་མཁན་སྦྱིན་པ་དེ་ཚོ་ཡང་དེ་ནས་མི་མཐུན་ཕྱོགས་ནང་ལ་བཞག་པ་རེད་བ། དེ་ཞོར་བྱུང་འདྲ་བོ་རེད་དོ། དེ་དང་གཅིག་པ་རེད། ད་དེ་ཐེག་པ་ཆེན་པོའི་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པའི་ཁ་གཏད་ངོ་མ་འདྲ་བོ་དེ་སྡོམ་པ་གཏན་བསྲུང་མི་ནུས་པ་ཟེར་ན། སྡོམ་པ་རྩ་བ་རང་ནས་བསྲུང་མ་ཐུབ་ནས་ཉམས་སོང་བ་དེ་རེད་ཟེར་བ་རེད། དེ་ནས་དེ་དང་མཉམ་དུ་ད་གལ་ཆེ་འདི་རེད། དེ་དང་མཉམ་དུ་གཉིས་ཡང་ཐེག་པ་ཆེན་པོའི་ཚུལ་ཁྲིམས་ཀྱི་མི་མཐུན་ཕྱོགས་རེད་དེ་ཡོད་རེད། རེད་དེ་གཙོ་བོ་དེ་རེད། བསྲུངས་ཀྱང་མུ་སྟེགས་བྱེད་ཀྱི་ཚུལ་ཁྲིམས་ལྟར་མི་ཕྱིན་ཅི་ལོག་ཟེར་དུས། དེ་ནས་སྡོམ་པ་བསྲུང་དང་བསྲུངས་པ་ཡིན་ན་ཡང་། དེ་ནས་བསྲུང་ཡས་ཀྱི་ཚུལ་ཁྲིམས་དེ་མ་དག་པའི་ཚུལ་ཁྲིམས། དཔེར་ན་མུ་སྟེགས་ཀྱི་ཚུལ་ཁྲིམས་ནང་བཞིན་ཞིག་བསྲུང་བསྡད་པ་ཡིན་ན། དེའང་དེ་ནས་ཐེག་པ་ཆེན་པོའི་ཚུལ་ཁྲིམས་ཀྱི་ལྡོག་ཕྱོགས་འདྲ་བོ་ཆགས་སོང་བ་རེད། མདོར་ན་བསྲུངས་ཀྱང་མུ་སྟེགས་བྱེད་ཀྱི་ཚུལ་ཁྲིམས་ལྟར་ཕྱིན་ཅི་ལོག་སྟེ། དོན་དག་བསྡུས་ན་མུ་སྟེགས་ཀྱི་ཚུལ་ཁྲིམས་ནང་བཞིན་མ་དག་པའི་ཚུལ་ཁྲིམས་ཡིན་པ། ད་གཉིས་བྱུང་བ་རེད་བ། ད་སྡོམ་པ་རྩ་བ་རང་ནས་བསྲུང་མ་ཐུབ་ནས་ཉམས་སོང་བ་དེ་ཐེག་པ་ཆེན་པོའི་ཚུལ་ཁྲིམས་ཀྱི་མི་མཐུན་ཕྱོགས་ངོ་མ་འདྲ་བོ་རེད་དེ་ཡོད་རེད། དེའི་སྟེང་དུ་བསྲུངས་ཀྱང་མུ་སྟེགས་བྱེད་ཀྱི་ཚུལ་ཁྲིམས་ལྟར་ཕྱིན་ཅི་ལོག་པ་སྟེ། མུ་སྟེགས་པའི་ཚུལ་ཁྲིམས་ནང་བཞིན་མ་དག་པའི་ཚུལ་ཁྲིམས་དེ་འདྲས་ཡོད་རེད། དེ་ནས་དེ་ཚོ་ཡང་ཐེག་པ་ཆེན་པོའི་ཚུལ་ཁྲིམས་ཀྱི་ཁ་གཏད་རེད་ཟེར་བ། དེ་ནས་གསུམ་པ། ཕྱིན་ཅི་མ་ལོག་ཀྱང་ཟེར་ན། དག་པའི་ཚུལ་ཁྲིམས། དག་པའི་ཚུལ་ཁྲིམས་ཡིན་པ་ཡིན། དག་པའི་ཚུལ་ཁྲིམས་ཡིན་ན་ཡང་ཟེར་བ་རེད། ཉན་ཐོས་ཏེ་ཐེག་དམན་གྱི་ཚུལ་ཁྲིམས་ལྟར་དུ་སངས་རྒྱས་རྒྱུར་མི་འགྲོ་བ་ཟེར་ན། སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ཕན་མི་ཐོགས་མཁན་གྱི་ཚུལ་ཁྲིམས་དེ་ཡང་ཐེག་པ་ཆེན་པོའི་ཚུལ་ཁྲིམས་ཀྱི་མི་མཐུན་ཕྱོགས་རེད་ཟེར་བ་རེད། འདི་དོན་དག་ག་རེ། ཕྱིན་ཅི་མ་ལོག་ཀྱང་ཉན་ཐོས་ཀྱི་ཚུལ་ཁྲིམས་ལྟར་སངས་རྒྱས་རྒྱུར་མི་འགྲོ་བ་ཟེར་བ་རེད། ཟེར་དུས་དོན་དག་འདྲ་པོ་དེ། ཐེག་དམན་གྱི་ཚུལ་ཁྲིམས་ནང་བཞིན་ སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ཕན་ཐོགས་མེད་པའི་དེ་ནི་ཚུལ་ཁྲིམས་དེ་འདྲ་ལ། དེ་ནི་ཕྱིན་ཅི་མ་ལོག་ཀྱང་ཉན་ཐོས་ཀྱི་ཚུལ་ཁྲིམས་ལྟར་སངས་རྒྱས་རྒྱུར་མི་འགྲུབ་པ་ཟེར་གྱི་ཡོད་རེད། དཔེར་ན། ཚུལ་ཁྲིམས་ཡག་པོ་ཅིག་བསྲུངས་པ་ཡིན་ན་ཡང་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་རྒྱུ་མ་འགྲོ་ན། སངས་རྒྱས་གོ་འཕང་ཐོབ་པ་ལ་ཕན་ཐོགས་ཡ་ཅིག་མེད་ན། ཨ་ནི་ཉན་ཐོས་ཀྱི་ཚུལ་ཁྲིམས་ནང་བཞིན་རེད། དེ་ནི་སྡུག་པ་དེ་ཡིན་དུས་ཐེག་པ་ཆེན་པོའི་ཚུལ་ཁྲིམས་ཀྱི་ཁ་གཏད་ཆགས་སོང་བ་རེད། མདོར་ན་འདི་རེད་བ། འཆལ་བའི་ཚུལ་ཁྲིམས་ངོས་བཟུང་ན་ཟེར་དུས། དེ་ནི་ཐེག་པ་ཆེན་པོའི་ཚུལ་ཁྲིམས་ཀྱི་མི་མཐུན་ཕྱོགས་དེ་འཆལ་བའི་ཚུལ་ཁྲིམས་རེད། ངོས་བཟུང་ན་ཟེར། དེ་ལྟ་བུའི་འཆལ་བའི་ཚུལ་ཁྲིམས་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར་བ་ཡིན་ན། དེ་ནི་རིམ་པ་བཞིན་དུ་ངོས་བཟུང་བ་རེད། ད་གཙོ་བོ་དང་ཞོར་བྱུང་འདྲ་བོ་མཉམ་དུ་ངོས་བཟུང་བ་རེད། དེ་ཡང་ཨ་ནི་སྡོམ་པ་གཏན་སྲུང་མི་ནུས་པ་སྟེ། སྡོམ་པ་རྩ་བ་རང་ནས་སྲུང་མ་ཐུབ་ནས་ཉམས་སོང་བ། དེ་ཡོད་ན་མེད་ན་རེད་ཁ་གཏད། དེའི་སྟེང་དུ་བསྲུངས་ཀྱང་མུ་སྟེགས་བྱེད་ཀྱི་ཚུལ་ཁྲིམས་ལྟར་ཕྱིན་ཅི་ལོག་སྟེ། དེ་ནས་དེ་རེད་བ། མ་དག་པའི་ཚུལ་ཁྲིམས་ཅིག་དེ་རེད་བ། བསྲུངས་ཀྱང་མུ་སྟེགས་ཀྱི་ཚུལ་ཁྲིམས་དང་ཕྱིན་ཅི་ལོག་ཟེར་ན། ཚུལ་ཁྲིམས་ཅིག་བསྲུངས་པ་ཡིན། བསྲུངས་དང་བསྲུངས་པ་ཡིན་ན་ཡང་། མུ་སྟེགས་ཀྱི་ཚུལ་ཁྲིམས་ནང་བཞིན་མ་དག་པའི་ཚུལ་ཁྲིམས་བསྲུངས་པ་ཡིན་ན། དེ་ཡང་ཐེག་པ་ཆེན་པོའི་ཚུལ་ཁྲིམས་ཀྱི་མི་མཐུན་ཕྱོགས་རེད། ཡང་ན་བསྲུངས་ཀྱང་མུ་སྟེགས་བྱེད་ཀྱི་ཚུལ་ཁྲིམས་ལྟར་ཕྱིན་ཅི་ལོག་སྟེ། མུ་སྟེགས་པའི་ཚུལ་ཁྲིམས་ནང་བཞིན་མ་དག་པའི་ཚུལ་ཁྲིམས་དེ་ཡང་ཐེག་པ་ཆེན་པོའི་ཚུལ་ཁྲིམས་ཀྱི་མི་མཐུན་ཕྱོགས་རེད་ཟེར་བ་རེད། ད་གོ་བདེ་བོ་རེད། གཉིས་བྱས། དང་པོ་དེ་སྡོམ་པ་གཏན་ནས་སྲུང་མ་ཐུབ་ནས་ཉམས་སོང་བ་དང་གཅིག་བྱས། གཉིས་པ། མུ་སྟེགས་ཀྱི་ཚུལ་ཁྲིམས་ནང་བཞིན་མ་དག་པའི་ཚུལ་ཁྲིམས་ཡིན་པ། གཉིས་བྱས། ད་གསུམ་པ། ཕྱིན་ཅི་མ་ལོག་ཀྱང་ཉན་ཐོས་ཀྱི་ཚུལ་ཁྲིམས་ལྟར་སངས་རྒྱས་རྒྱུར་མི་འགྲུབ་པ་སྟེ། དེ་ནས་ཐེག་དམན་གྱི་ཚུལ་ཁྲིམས་ནང་བཞིན་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ཕན་མ་ཐོགས་པའི་ཚུལ་ཁྲིམས་དེ། གསུམ་པ་དེ་རེད། མི་མཐུན་ཕྱོགས་གསུམ་པ་དེ་དང་གསུམ་མོ་ཟེར་བ་རེད། བྱས་ཙང་ང་རང་ཚོ་དང་པོ་ཐེག་པ་ཆེན་པོའི་ཚུལ་ཁྲིམས་ཟེར་མཁན་དེ་ག་འདྲ་ཅིག་ཡིན་པ་ཧ་གོ་བ་བྱས། ཨ་ནི་དེའི་ཁ་གཏད་གསུམ་བྱུང་བ་རེད། དེའི་ཁ་གཏད་གསུམ། ཁ་གཏད་དང་པོ་དེ་སྡོམ་པ་རྩ་བ་རང་ནས་སྲུང་མ་ཐུབ་ནས་ཉམས་སོང་བ། གཉིས་པ་དེ་མུ་སྟེགས་ཀྱི་ཚུལ་ཁྲིམས་ནང་བཞིན་མ་དག་པའི་ཚུལ་ཁྲིམས་ཡིན་པ། གསུམ་པ་དེ་ཐེག་དམན་གྱི་ཚུལ་ཁྲིམས་ནང་བཞིན་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ཕན་མ་ཐོགས་པའི་ཚུལ་ཁྲིམས་སོ། འདི་གསུམ་ཆར་ཐེག་པ་ཆེན་པོའི་ཚུལ་ཁྲིམས་ཀྱི་མི་མཐུན་ཕྱོགས་རེད། ཁ་གཏད་དེ་རེད་ཟེར། སྤང་ཡ་རེད། ད་འདི་ཚོ་ཡོད་པ་ཡིན་ན་ག་རེ་ཡོད་རེད་ཟེར་ན། དེ་ནི་སྐྱོན་ཆེན་པོ་ཡོད་རེད་ཟེར་བ་རེད། ད་འདི་ཚོ་ཡོད་པ་ཡིན་ན་དེ་ནི་སྐྱོན་ཆེན་པོ་ཡོད་རེད། བྱས་ཙང་དེ་ཡིན་དུས་དེའི་ཉེས་པ་བསམ་པ་ལ་ཟེར་ན། ད་འཆལ་བའི་ཚུལ་ཁྲིམས་གསུམ་པོ་དེ་རང་རང་གི་སེམས་ལ་ཡོད་པ་ཡིན་ན། དེ་ནི་དེ་ལ་སྐྱོན་ཡོད་རེད། དེའི་ཉེས་པ། ད་དེའི་སྐྱོན་ཨ་ནི་སྐོར་ལ་བསམ་བློ་བཏང་བ་ལ་ཨ་ནི་རྩ་བའི་ས་བཅད་གཉིས། དེ་ནས་གཉིས་ཡོད་རེད་ཟེར་བ་རེད། དེ་ཚེ་འདི་ལ་འབྱུང་བའི་ཉེས་པ་དང་། དེ་ནི་སྐྱེ་བ་གཏན་གྱི་ཕུན་སུམ་ཚོགས་པ་འཇོམས་པའི་ཉེས་པ་གཉིས་ཡོད་རེད་ཟེར་བ་རེད། ཚེ་འདི་ལ་ཨ་ནི་ཚེ་འདི་ལ་ཡང་དེ་ནི་ཚུལ་ཁྲིམས་ཉམས་སོང་བ་ཡིན་ན། སྡོམ་པ་ཉམས་སོང་བ་ཡིན་ན། ཨ་ནི་ཚེ་འདི་ལ་ཨ་ནི་རང་ལ་ཡང་དེ་ནི་དཀའ་ངལ་མང་པོ་ཡོང་གི་རེད་ཟེར་བ་རེད། ཚུལ་ཁྲིམས་ཉམས་སོང་བ་ཡིན་ན། དེ་ནི་སྐྱེ་བ་ཕྱི་མ་ག་དུས་ཡིན་ན་ཡང་སྐྱིད་པའི་དུས་ཚོད་ཅིག་ཤར་ཡས་ཡོད་མ་རེད་ཟེར་བ་རེད། བྱས་ཙང་དེ་འདྲ་གཉིས་ཡོད་པ་ལས། དེར་བསམ་པ་ལ་གཉིས་ལས་སོ། བསམ་པ་ལ་གཉིས་ལས། ཚེ་འདིའི་ཉེས་པ། ཚེ་འདིའི་ཉེས་པ་ཟེར་ན། སྡོམ་པ་ལ་སྐྱོན་བྱུང་སོང་བ་ཡིན་ན། ཚེ་འདིའི་ཉེས་པ། ཚེ་འདི་ལ་ཡང་རང་ལ་མ་སྐྱིད་པ་ཡོང་གི་རེད་ཟེར་བ་རེད། སྐྱེ་བ་གཏན་གྱི་ཕུན་སུམ་ཚོགས་པའི་འཇོམས་པའི་ཉེས་པའོ་ཟེར། ཉེས་པ་ཟེར་དེ་འོག་ལ་སྦྱར་དགོས། འགྲེལ་པ་རྒྱབ་དུས། སྐྱེ་བ་གཏན་གྱི་ཕུན་སུམ་ཚོགས་པ་འཇོམས་པའི་ཉེས་པའོ་ཟེར་འགྲེལ་པ་རྒྱག་དགོས་རེད། སྐྱེ་བ་གཏན་གྱི་ཟེར་ན་མ་འོངས་པའི་སྐྱེ་བ་ཐམས་ཅད་དུ་ཟེར་བ་རེད། ཕུན་སུམ་ཚོགས་པ་འཇོམས་པ་ཟེར་ན། སྐྱིད་པོ་རྩ་བ་ནས་ཡོང་མི་འཇུག་པའི། སྐྱིད་པོ་རྩ་བ་ནས་མི་ཡོང་པའི་དེ་ནས་སྐྱོན་ཅིག་ཡོད་རེད་ཟེར་བ་རེད། ད་ཚུལ་སྡོམ་པ་ལ་སྐྱོན་བྱུང་སོང་བ་ཡིན་ན། མ་འོངས་པའི་སྐྱེ་བ་ག་དུས་ཡིན་ན་ཡང་སྐྱིད་པོ་རྩ་ནས་ཡོང་གི་མ་རེད་ཟེར་བ། དེ་འདྲའི་སྐྱོན་ཡོད་རེད་ཟེར་བ། དེའི་ནང་ནས་དང་པོ་ཚེ་འདིའི་ཉེས་པ་ནི་ཟེར་བ། ཚུལ་ཁྲིམས་འཆལ་བ་ལ་ལྷ་དང་བཅས་པའི་འཇིག་རྟེན་ཐམས་ཅད་བརྙས་པར་འགྱུར་རོ། ཚུལ་ཁྲིམས་འཆལ་བ། དེ་ནི། སྡོམ་པ་ལ་སྐྱོན་ཡོད་པ་ཡིན་ན་ཟེར་བ་རེད། ལྷ་དང་བཅས་པའི་འཇིག་རྟེན་ཐམས་ཅད་ཀྱིས་ཏེ། ལྷ་མན་ཆད། དེ་ནས་སེམས་ཅན་ཐམས་ཅད་ཀྱིས་བརྙས་པར་འགྱུར། རང་ལ་བརྙས་བཅོས་བྱེད་ཀྱི་རེད་ཟེར་བ་རེད། དེ་མདོར་བསྟན་པ་རེད། ད་རྒྱས་བཤད་བྱས་པ་ཡིན་ན། དེའང་རྒྱས་བཤད་བྱས་པ་ཡིན་ན་འདི་འདྲ་རེད་ཟེར་བ་རེད། བརྙས་བཅོས་བྱེད་སྟངས་འདྲ་བོ་དང་། འདི་ཚོ་དཀའ་ངལ་ཡོང་སྟངས་འདྲ་བོ་དེ་ཚོ། ཚུལ་ཁྲིམས་འཆལ་བ་བླ་མ་དང་དཀོན་མཆོག་གི་སྤྱན་སྔར་འགྲོ་བ་རང་ཉིད་ངོ་གདོང་། དང་པོ་དེ་རེད། ཚུལ་ཁྲིམས་འཆལ་བ། རང་ལ་སྡོམ་པ་ཉམས་པའི་སྐྱོན་ཅིག་ཡོད་པ་ཡིན་ན། བླ་མ་དང་དཀོན་མཆོག་གསུམ་གྱི་སྤྱན་སྔར་རང་ཉིད་འགྲོ་བའི་སྐབས་སུ། རང་ཉིད་ཡར་འཁྱེར་བ་ནས་རང་ཉིད་འགྲོ་བའི་སྐབས་སུ་འགྲོ་མ་ཕོད། ངོ་གནོང་། ངོ་ཚ་བསྡད་པ་འདྲ་བོ་ཡོང་། ངོ་ཚ་བ་འདྲ་བོ་ཡོང་གི་རེད་ཟེར་བ། དེ་ནས་རང་ལ་སྐྱོན་ཡོད་པ་ཡིན་དུས་ཨ་ནི་མ་བདེ་བ་ཅིག་ཆགས་ཡོང་གི་རེད། ངོ་ཚ་ཟེར་ན་རང་རྒྱུ་མཚན་དེ་བྱས་ནས། དེ་ནས་རང་རྒྱུ་མཚན་དེ་བྱས་ནས་ཨ་ནི་སྡིག་ཉེས་སྐྱོན་དེ་ལ་སྐྲག་ཡོང་། རང་གིས་རང་སྐྲག་ཡོང་བ་ཅིག་ལ་ངོ་ཚ་བ་དགོས་རེད་བ། ངོ་ཚ་ཟེར་ན་རང་རྒྱུ་མཚན་དེ་བྱས་ནས་དེ་ནས་ག་སོ་རེད། དེ་ནས་སྐྱོན་ལ་སྐྲག་པའི་བསམ་བློ་བྱུང་སོང་ན་ངོ་ཚ་བ་རེད་བ། བྱས་ཙང་ཚུལ་ཁྲིམས་འཆལ་བ་ཟེར་སྡོམ་པ་ལ་སྐྱོན་ཡོད་པ་ཡིན་ན། ཡོད་མཁན་དེ་བླ་མ་དང་དཀོན་མཆོག་གི་སྤྱན་སྔར་རང་ཉིད་འགྲོ་བའི་སྐབས་སུ། རང་ཉིད་ངོ་གནོང་ཟེར་ན། འགྲོ་མ་ཕོད། དང་པོ་སོ་སོ་འགྲོ་མ་ཕོད་ཆགས། ཨ་ནི་འགྲོ་བ་ཡིན་ན་ཡང་ངོ་ཚ་པོ་ཅིག་རང་ཤུགས་ཀྱིས་ཡོང་བསྡད་ཀྱི་རེད་ཟེར་གྱི་རེད། གནོང་ཅིག་ཡོང་གི་རེད། ད་གནོང་ཅིག་ཡོང་གི་རེད་ཟེར་གྱི་རེད། དང་པོར་འགྲོ་མ་ཕོད། དེ་ནས་གནོང་ཅིག་རང་ཤུགས་ཀྱིས་སེམས་ནང་ལ་འཁྱེར་ཐུབ་ཀྱི་ཐུག་གི་རེད་ཟེར་གྱི་རེད། དགེ་འདུན་གྱི་གྲལ་ལ་འཇུག་པ་བག་ཚ་ཟེར། དགེ་འདུན་གྱི་གྲལ་ལ་འཇུག་པ་བག་ཚ་སྟེ། ཨ་ནི་གྲྭ་པ་མང་པོའི་དང་མཉམ་དུ་བསྡད་པའི་སྐབས་སུ་སེམས་དེ་རང་བཞིན་གྱིས་སྐྲག་བསྡད་མཁན་འདྲ་བོ་ཡོང་གི་རེད་ཟེར། སྐྲག་བསྡད་མཁན་ཅིག་གཉིས་པ་བྱས། སྦྱིན་བདག་གི་དད་རྫས་ལེན་པ་ལ་སེམས་ཞུམ་སྟེ། སྦྱིན་བདག་གིས་རང་ལ་དད་པ་བྱས་ནས་ཅ་ལག་ཅིག་སྤྲད་ཡོང་པ་ཡིན་ན། འདི་ལེན་ཡ་ལ་སེམས་ཀྱི་སྤོབས་པ་འདྲ་པོ་དེ་ཞེ་པོ་ཅིག་མར་ཆུང་འགྲོ་གི་རེད་ཟེར། ལེན་ན་འགྲིག་ཨ་ཡོང་བསམ་བསམ་སེམས་ཀྱི་སྤོབས་པ་དེ་ཞེ་དྲག་མར་ཆུང་འགྲོ་གི་རེད་ཟེར་བ་རེད། ཨ་ནི་མི་ཐམས་ཅད་ཀྱིས་དེ་ལ་བརྙས་ཟེར་ན། མི་ཐམས་ཅད་དེ་ལ་བརྙས་ཟེར་དུས་ཚུལ་ཁྲིམས་སྐྱོན་ཤོར་སོང་ན་མི་ཐམས་ཅད་ཀྱིས་བརྙས་བཅོས་བྱེད་ཀྱི་རེད་ཟེར་གྱི་རེད། ད་བརྙས་བཅོས་དེ་ཧ་གོ་ན་བརྙས་བཅོས་རེད། ཧ་མ་གོ་ན་ད་བརྙས་བཅོས་བྱེད་ཁག་པོ་ཡིན་གྱི་རེད་དེ། ད་མི་ལ་མངོན་ཤེས་མེད་དེ། གང་ལྟར་ད་མི་ཐམས་ཅད་ཀྱིས་དེ་ལ་བརྙས། མི་གིས་བརྙས་བཅོས་བྱེད་ཀྱི་རེད་ཟེར་གྱི་རེད། ཕྲན་བུ་ཕྲན་བུ་ཟེར་ནས་ཁོ་གི་ཚུལ་ཁྲིམས་སྐྱོན་ཤོར་སོང་བའི་དོགས་པ་འདྲ་པོ་དེ་ཐོན་ཡོང་གི་ཡོད་ས་རེད། ཐོན་སོང་ན་རེད་དེ། བརྙས་བཅོས་བྱེད། ནམ་རྒྱུན་ང་ཚོ་ཚུལ་ཁྲིམས་ལྡན་པ་འོད་དང་ལྡན་ཟེར་དེ་མིས་མཐོང་གི་ཡོད་མ་རེད། འདི་འདྲེས་མཐོང་གི་རེད་ཟེར་གྱི་འདུག་ཚུལ་ཁྲིམས་ལྡན་པ། ཚུལ་ཁྲིམས་ལྡན་པ་འོད་དང་ལྡན་ཟེར་དེ་ཚུལ་ཁྲིམས་ཡག་པོ་སྲུང་མཁན་ཡིན་ན་ཁོ་ལ་རང་བཞིན་གྱི་འོད་འདྲ་པོ་ཅིག་ཡོད་འདུག་པ། འདྲེ་གིས་མཐོང་གི་ཡོད་ས་རེད། དེ་གིས་བར་ཆད་འདྲ་པོ་བྱེད་ཐུབ་ཀྱི་ཡོད་ས་མ་རེད། དེ་ཡིན་ན་ཡང་མི་གིས་བརྙས་བཅོས་བྱེད་པའི་མཚམས་མཚམས་ན་ཚུལ་ཁྲིམས་ཉམས་སོང་དུས་ཨ་ནི་ལུས་ལ་ཕྲན་བུའི་རྟགས་འདྲ་པོ་ཐོན་ཡོང་སོང་ན་དེ་མིས་བརྙས་བཅོས་བྱེད་ཀྱི་རེད། མདོར་ན་མི་ཐམས་ཅད་ཀྱང་དེ་ལ་བརྙས་ཟེར་ན་ཧ་གོ་སོང་ན་ཟེར་གྱི་རེད། ཚུལ་ཁྲིམས་སྐྱོན་ཤོར་སོང་ན་ད་དུང་དེ་ནི་དགོན་པ་ལ་བསྡད་བསྡད་པ་ཡིན་ན་དེ་ནི་མི་ཐམས་ཅད་ཀྱིས་བརྙས་བཅོས་བྱེད་ཀྱི་རེད་ཟེར་གྱི་རེད། མི་མ་ཡིན་ཐམས་ཅད་ཀྱིས་བར་དུ་གཅོད་ཟེར་ན་དོན་དག་གཅིག་རེད། ཚུལ་ཁྲིམས་སྐྱོན་ཤོར་སོང་ན་དེ་ནི་མི་མ་ཡིན་འདྲེ་ལ་སོགས་པ་ཐམས་ཅད་ཀྱིས་བར་ཆད་གནོད་པ་བྱེད་ཀྱི་རེད་ཟེར་གྱི་རེད། ལྷ་ཐམས་ཅད་ཀྱིས་བསྲུང་བར་མི་འགྱུར་ཏེ། དེ་དུས་སྐབས་ལ་ལྷ་དེ་ཚོ་གི་རྒྱབ་སྐྱོར་རོགས་མགོན་སྲུང་སྐྱོབ་བྱེད་ཀྱི་མ་རེད་ཟེར་བ་རེད། དེ་ནི་ད་ག་ནང་བཞིན་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་ཐུགས་ཁྲེལ་བར་འགྱུར་རོ། ཐུགས་ཀྱིས་འོས་པར་འགྱུར་རོ་ཟེར་ན། ཐུགས་ཀྱིས་འོས་པར་ཟེར་ན། ཐུགས་མ་མཉེས་པ། ཐུགས་ཁྲེལ་བ་ཟེར་བ་རེད། ཐུགས་ཁྲེལ་བར་འགྱུར་ཟེར་བ། ཐུགས་ཀྱིས་འོས་པར་འགྱུར། ཐུགས་ཁྲེལ་བར་འགྱུར་ཟེར། མདོར་ན་ཚུལ་ཁྲིམས་ལ་སྐྱོན་ཡོད་པ་ཡིན་ན་སངས་རྒྱས་ཡང་དགའ་པོ་ཡོང་གི་མ་རེད་ལ། བྱང་ཆུབ་སེམས་དཔའ་ཡང་ཐུགས་མཉེས་པོ་གནང་གི་མ་རེད་ཟེར་བ། མདོར་ན་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་ཐུགས་ཁྲེལ་བར་འགྱུར་ཏེ། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཐུགས་མཉེས་པོ་གནང་གི་མ་རེད་ཟེར་བ་རེད། འོ་ད་འདི་དེ་ནས་ཚུལ་ཁྲིམས་འཆལ་སོང་ན་ཨ་ནི་ཚེ་འདི་ལ་བྱུང་བའི་སྐྱོན་འདི་ཚོ་རེད། ད་དེ་ནི་གཉིས་པ་སྐྱེ་བ་གཏན་གྱི་ཕུན་སུམ་ཚོགས་པ་འཇོམས་པའི་ཉེས་པའང་ཟེར་བ་རེད། འཇོམས་པའང་ཟེར་ན་འཇོམས་པའི་ཉེས་པའང་ཟེར་འགྲེལ་པ་རྒྱག་པ་རེད། སྐྱེ་བ་གཏན་གྱི་ཟེར་ན་སྐྱེ་བ་ཕྱི་མ་ལ། ཕུན་སུམ་ཚོགས་པ་ཟེར་ན་སྐྱིད་པོ་བདེ་པོ། འཇོམས་པ་ཟེར་ན་ཡོང་བཅུག་གི་མ་རེད་ཟེར་རེད། བྱས་ཙང་། སྐྱེ་བ་གཏན་གྱི་ཕུན་སུམ་ཚོགས་པ་འཇོམས་པ་དེ་ཚུལ་ཁྲིམས་ལ་སྐྱོན་ཡོད་པ་ཡིན་ན། སྐྱེ་བ་གཏན་གྱི་དེ་སྐྱེ་བ་ཕྱི་མ་ཕྱི་མ་གི་གནས་སྐབས་སུ་ཕུན་སུམ་ཚོགས་པ་འཇོམས་པ་སྟེ། ལུས་ཀྱི་སེམས་བདེ་བ་དེ་འདྲ་ནམ་ཡང་ཡོང་བཅུག་གི་མ་རེད་ཟེར་བ་རེད། དེ་འདྲའི་གི་སྐྱོན་ཡོད་ཟེར་བ་དེ་བཤད་པ་ལ། ཨ་ནི་མདོ་ཏིང་ངེ་འཛིན་རྒྱལ་པོ་ལེའུ་9པ་ལས་ཟེར་བ་རེད། ཚུལ་ཁྲིམས་འཆལ་བ་ངན་འགྲོར་དེད་འགྲོ་སྟེ། དེ་ལ་ཐོས་པ་མང་པོས་སྐྱབས་མི་ནུས། ཟེར་ན། ངན་འགྲོར་ཡར་འཁྱེར་བ་ནི། ངན་འགྲོར་ཚུལ་ཁྲིམས་འཆལ་བ་དེ་འགྲོ་ཟེར་འགྲོ་ནི་ཏག་ཏག་རེད། ངན་འགྲོར། ངན་འགྲོར་ཟེར་ན་ངན་འགྲོ་ལ་ཟེར་བ་རེད། དཔེར་ན་བོད་སྐད་ལ་བོད་སྐད་དུ་ཟེར་བའི་དོན་དག་གཅིག་པ་རེད། འདི་ཚོ་ལ་དོན་གྱི་ཚིག་རེད་བ། དེ་ནས་དུ་ལ་སོགས་པ་ལ་དང་དོན་ཟེར་བ་གཅིག་པ་རེད། བོད་སྐད་དུ་ཟེར་ལབ་ན་བོད་སྐད་ལ་ཟེར་ལབ་པ་གཅིག་པ་རེད། མདོར་ན་ངན་འགྲོར་ཟེར་ན་ངན་སོང་དུ་ཟེར་བ་རེད། ངན་སོང་དུ་སུ་འགྲོ་གི་རེད་ཟེར་ན་ཚུལ་ཁྲིམས་འཆལ་བ་དེ་འགྲོ་ཟེར་ན། ཚུལ་ཁྲིམས་ལ་སྐྱོན་ཡོད་མཁན་གྱི་གང་ཟག་ཁོ་སྐྱེ་བ་ལེན་གྱི་རེད་ཟེར་བ་རེད། དེ་ག་རེ་ཟེར་ན། ངན་སོང་དུ་སྐྱེ་བ་ལེན་པའི་རྒྱུ་ཡོད་ན་མེད་ན་དེ་ཚུལ་ཁྲིམས་ལ་སྐྱོན་ཤོར་སོང་བ་དེ་རེད། བྱས་ཙང་། ཚུལ་ཁྲིམས་འཆལ་བར་ངན་འགྲོར་དེད་འགྲོ་སྟེ་ཟེར། ངན་འགྲོ་དེ་གསུམ་ཡོད་རེད་བ། དེ་ནི་འགྲོ་ས་སྡུག་ཅག་གསུམ་ཡོད་རེད། དམྱལ་བ་ཡི་དྭགས་དུད་འགྲོ་གསུམ་དེ་འགྲོ་ས་སྡུག་ཅག་གསུམ་དེ་རེད། དེ་འདྲའི་འགྲོ་ས་སྡུག་ཅག་གསུམ་དུ་སུ་འགྲོ་གི་རེད་ཟེར་ན་ཚུལ་ཁྲིམས་འཆལ་བ་ཟེར་ན་ཚུལ་ཁྲིམས་ལ་སྐྱོན་ཡོད་པའི་གང་ཟག་དེ་འགྲོ་ཟེར་ན་སྐྱེ་བ་ལེན་པ་ཡིན་ཟེར་བ་རེད། དེ་ལ་ཐོས་པ་མང་པོས་སྐྱབས་མི་ནུས། དེ་ལ་ཐོས་པ་མང་པོས་ཏེ། ཚུལ་ཁྲིམས་སྐྱོན་ཤོར་སོང་བ་ཡིན་ན། མཁས་པ་ག་འདྲས་མཁས་པ་ཆེན་པོ་ག་འདྲས་ཡིན་པ་ཡིན་ན་ཡང་། སྐྱོབ་མི་ནུས། ངན་སོང་དུ་འགྲོ་མི་དགོས་འགྲོ་མ་ཐུབ་འགྲོ་མི་དགོས་པ་ཅིག་ཡོང་གི་མ་རེད་ཟེར་བ་རེད། ཐོས་པ་མང་པོས་ཟེར་ན་མཁས་པ་ཆེན་པོ། དེ་ལ་ཟེར་ན་ད་ཚུལ་ཁྲིམས་སྐྱོན་ཤོར་སོང་ན། ཚུལ་ཁྲིམས་སྐྱོན་ཤོར་མཁན་མི་དེ་སྐྱེ་བ་ཕྱི་མ་ངན་སོང་ལ་འགྲོ་དགོས་ཀྱི་ཡོད། ཡིན་ན་ཡང་ད་ལྟའི་ཚེ་འདི་ལ་ཚུལ་ཁྲིམས་ཡང་ཉམས། ཐོས་པ་མང་པོ་དེ་མཁས་པ་ཆེན་པོ་ཡིན་པ་ཡིན་ན་ཡང་ཁོ་མཁས་པ་ཆེན་པོ་རེད་ཟེར་ནས་ཚུལ་ཁྲིམས་ལ་འགྲོ་མི་དགོས་ཀྱི་ངན་སོང་ལ་འགྲོ་མི་དགོས་ཡོང་གི་མ་རེད། བྱས་ཙང་དེ་ལ་ཐོས་པ་མང་པོ་ཡོད་ཟེར་ན་ཨ་ནི། ཚུལ་ཁྲིམས་ལ་སྐྱོན་ཤོར་སོང་ན། དེ་ནི་ངན་སོང་དེར་ལ། ངན་སོང་དེར་འགྲོ་བ་ལ་ཐོས་པ་མང་པོས་མཁས་པ་ཆེན་པོའི་ཡོན་ཏན་ཡོད་པ་ཁོས་གང་ཟག་དེ་སྐྱོབ་མི་ནུས་ཟེར་ན་ངན་སོང་ལས་སྐྱབས་ཐུབ་ཀྱི་མ་རེད་ཟེར་བ་ཞེས་གསུངས་པས། དེ་ནས་ད་སྐྱེ་བ་ཕྱི་མ་ལ་སྐྱིད་པའི་འགོ་ཚུགས་ཀྱི་མ་རེད་ཟེར། ཚེ་འདི་ལ་ཚུལ་ཁྲིམས་ལ་ཚུལ་ཁྲིམས་དེ་ནས་ཚུལ་ཁྲིམས་སྐྱོན་བྱུང་ནས་སྡིག་པ་བཤགས་བསྡད་པ་ཡིན་ན་དེ་ནི་གོ་སྐབས་ཡོད་རེད། ཕ་བསད་མཁན་མ་བསད་མཁན་དགྲ་བཅོམ་པ་བསད་མཁན་མང་པོ་ཅིག་དེ་ནི་བཤགས་པའི་རྐྱེན་གྱིས་ཐར་སོང་བ་མང་པོ་ཡོད་རེད། དཔེར་ན་སོར་མོའི་ཕྲེང་བ་ལྟ་བུ་ཆ་བཞག་པ་ཡིན་ན་མི་999བསད་ན་ཡང་དེ་ནི་དགྲ་བཅོམ་པ་ཆགས་སོང་བ་རེད། ད་འདི་རྩ་བ་ག་བ་ཐུག་སོང་བ་རེད་ཟེར་དུས་ཨ་ནི་དེ་རེད། བཤགས་པ་ན་སྡིག་པ་ཁོ་རང་ལ་ཡོན་ཏན་ཅིག་ཡོད་རེད། བཤགས་ན་དག་འགྲོ་བའི་ཡོན་ཏན་ཅིག་ཡོད་རེད། དེ་རུ་སྡིག་པ་ག་འདྲ་ཆེན་པོ་ཡིན་ན་ཡང་བཤགས་ཡ་ཡོད་རེད། དེ་སྡིག་པ་ཅིག་བསགས། སྡིག་པ་བསགས་སོང་ལམ་སང་འགྱོད་སེམས་སྐྱེས་ནས་འདི་གི་རང་བཞིན་འདྲ་པོ་དེ་སྟོང་ཉིད་ཡིན་སེམས་ནས་བསམ་བློ་ལ་བཞག་བསྡད་པ་ཡིན་ན་དེ་ལ་ཕན་ཐོགས་ཆེན་པོ་ཡོད་རེད་གསུང་གི་འདུག་བ། དེ་རེད། བྱས་དེ་རེད། ད་དེ་འདྲ་བཤགས་མ་ཐུབ་ན་དེ་རེད། ཚུལ་ཁྲིམས་ཉམས་བྱས། ཚུལ་ཁྲིམས་ཉམས་པའི་སྐྱོན་དེ་ཚོ་ལ་ཡ་ནི་བཤགས་མ་ཐུབ་པ་ཡིན་ན་ཡ་ནི་སྐྱེ་བ་ཕྱི་མ་ལ་དེ་ཚོ་ཡོང་གི་ཡོད་རེད། ད་ལྟ་དེ་ག་རེ་ཟེར་ན་ད་ལྟ་དེ་གོང་གི་སྐྱོན་དེ་ཚུལ་ཁྲིམས་སྐྱོན་ཤོར་བའི་མི་གཅིག་མ་ཤི་མི་ཚེ་འདིའི་སྐབས་སུ་ཡ་ནི་བཤགས་ཀྱི་བཤགས་ཀྱི་ལ་དེ་ནི་ཏོག་ཙམ་དེ་ག་སོ་རེད། དགེ་འདུན་གྱི་གྲལ་དུ་འཇུག་པ་བག་ཚ་བ་དང་། དད་རྫས་ལེན་ལ་སེམས་ཞུམ་པ་ལྟ་བུ་དང་། བླ་མའི་སྐུ་མདུན་འགྲོ་བ་ལ་ངོ་གནོང་དགོས་འདྲ་བོ་ཡོང་ཡོང་གི་རེད་དེ། ཡིན་ན་ཡང་བཤགས་སོང་ན་དག་འགྲོ་གི་ཡོད་རེད། དེ་སྐྱེ་བ་ཕྱི་མ་ལ་ངན་སོང་དུ་འགྲོ་དགོས་ཐུག་གི་མ་རེད། ད་མ་བཤགས་བསྡད་པ་ཡིན་ན་སོ་ཚུལ་ཁྲིམས་ཡང་ཉམས། བཤགས་ཡང་མ་བཤགས་པ་ཡིན་ན་ད་འགྲོ་ས་དེ་གཅིག་མ་གཏོགས་ཡོད་མ་རེད་ཟེར་བ་རེད། སྤྱིར་ཚུལ་ཁྲིམས་འཆལ་བ། སྤྱིར་ཚུལ་ཁྲིམས་འཆལ་བ། སྤྱིར་བཏང་ནས་ཚུལ་ཁྲིམས་ཉམས་སོང་བ་ཡིན་ན་དེ་འདྲའི་ཉམས་མཁན་གྱི་གང་ཟག་དེ་ལ། བདེ་འགྲོ་འབྱུང་བ་མི་སྲིད་ཟེར་ན། མ་འོངས་པ་ན་དེ་ནས་ལྷ་དང་མིའི་གོ་འཕང་ཐོབ་ཡ་དེ་ཡོང་མི་སྲིད་པ་ལྟ་བུ་རེད་ཟེར་བ་རེད། ད་དེ་ལྡོག་ཕྱོགས་ག་རེ། ལྡོག་ཕྱོགས་དེ་ནི་ངན་སོང་དུ་འགྲོ་འགྲོ་ནས་འགྲོ་དགོས་ཀྱི་ཡོད། འདི་ནས་ཤི་སོང་ན་སྐྱེ་བ་ཅིག་ལེན་དགོས་ཀྱི་ཡོད་རེད། ལྷ་དང་མིའི་གི་གོ་སྐབས་དེ་བཀག་ཚར་བ་རེད། དེ་ནས་ཡང་ན་དམྱལ་བ་ལ་འགྲོ་དགོས་རེད། ཡང་ན་ཡི་དྭགས་ལ་འགྲོ། ཡང་ན་དུད་འགྲོ་ལ་འགྲོ་དགོས་རེད་ཟེར་བ་རེད། དེ་བྱས། འདི་གི་དངོས་གཅིག་དེ་ལྡོག་ཕྱོགས་ནང་བཤད་པ་རེད་བ། འགྲེལ་པ་རྒྱབ་སྟངས་འདྲ་བོ་དེ། འགྲེལ་པ་རྒྱབ་སྟངས་དེ་དཔེ་ཡག་པོ་བརྒྱབ་པ་རེད། འདི་འདྲ་སེ་མཁས་པའི་འགྲེལ་པ་རྒྱབ་སྟངས་རེད་བ། རང་ཆགས་བཤད་བཤད་པ་ཡིན་ན་ཨ་ནི་ཚུལ་ཁྲིམས་འཆལ་བ་ངན་འགྲོར་འགྲོ་བྲིས་ན་ཞེ་པོ་ཞེ་པོ་ཡོད་མ་རེད་དེ། འདི་ཏག་ཏག་ལྡོག་ཕྱོགས་ནས་བཤད་སོང་། ད་ཚུལ་ཁྲིམས་འཆལ་བ་ཟེར་ན་ཚུལ་ཁྲིམས་ཉམས་སོང་བའི་གང་ཟག་དེ་མ་འོངས་པ་ན་སྐྱེ་བ་ཕྱི་མ་ལ་བདེ་འགྲོ་འབྱུང་བ་སྟེ། ལྷ་ཡི་གོ་འཕང་ཐོབ་པ། མིའི་གོ་འཕང་ཐོབ་པ་ཟེར་མཁན་དེ་མི་སྲིད་པ་རེད་ཟེར་བ་རེད། ད་ཡིན་དུས་ཤི་ན་འགྲོ་ས་ཅིག་ཡོད་ཐག་ཆོད་ཡོད་དེ་བ་རེད། དེ་ག་བ་འགྲོ་གི་རེད་ཟེར་ན་ཡང་ན་དམྱལ་བ་ཡང་ན་ཡི་དྭགས་ཡང་ན་དུད་འགྲོར་འགྲོ་གི་རེད་ཟེར་བ་རེད། དེ་ད་གཙོ་བོ་དེ་ནས་དེ་རེད། གཙོ་བོ་དེ་འདྲ་རེད། དེ་ནང་ནས་ཡང་དམྱལ་བ་ལ་ཤུགས་ཆེ་འགྲོ་གི་ཡོད་རེད། ཨ་ནི་འདི་ཚུལ་ཁྲིམས་ཀྱི་ཡན་ལག་ཉམས་པས་ཀྱང་ཟེར། ཚུལ་ཁྲིམས་ཀྱི་ཡན་ལག་ཉམས་པས་ཀྱང་ཟེར་ན། འདི་ལ་གཉིས་ཡོད་རེད། ཚུལ་ཁྲིམས་ཀྱི་རྩ་བ་དང་ཚུལ་ཁྲིམས་ཀྱི་ཡན་ལག་ཟེར། དེ་ནས་ཕམ་པ་དགེ་སློང་ལ་ཆ་བཞག་ན་ཕམ་པ་བཞི་ལྟ་བུ་དེ་རྩ་བ་རེད། ཨ་ནི་ལྷག་མ་དེ་ཚོ་ཁྲིམས་253ནས་ལྷག་མ་དེ་ཚོ་ཡན་ལག་རེད་དེ། དཔེར་ན་དེ་རེད་བ། མི་བསད་པ་ལྟ་བུ་དེ་རྩ་བ་རེད། དགོང་དག་གི་ཁ་ལག་ཟ་ལྟ་བུ་དེ་ཡན་ལག་རེད། ཨ་ནི་མི་བསད་པ་ལྟ་བུ་དེ་ནི་རྩ་བའི་བསྲུང་བྱ་དེ་ཚོ་བསྲུང་མ་ཐུབ་ན་ཨ་ནི་དམྱལ་བ་ཡི་དྭགས་དུད་འགྲོ་གསུམ་དུ་སྐྱེ་གི་ཡོད་པ་མ་ཟད། ཚུལ་ཁྲིམས་ཀྱི་ཡན་ལག་ཟེར། ཚུལ་ཁྲིམས་ཀྱི་ཆ་ཤས་ཉམས་སོང་བ་ཡིན་ན་ཡང་འབྲས་བུ་ཀླུའི་གནས་སུ་སྐྱེ་བར་གསུངས། འབྲས་བུ་ཀླུ་ལ་སྐྱེ་འགྲོ་གི་རེད་གསུང་གི་འདུག་མདོ་ནང་མང་པོ་ཡོད། ད་འདི་ཀླུའི་གནས་སུ་སྐྱེ་བར་གསུངས། དཔེར་ན་ཀླུ་འདི་བ་ལ་ཡོང་གི་ཀླུ་ཨེ་ལའི་འདབ་ཀྱི་ལོ་རྒྱུས་ཡོང་གི་འདུག་ལས་ཀླུ་ཨེ་ལའི་འདབ་ལ་སྐྱེ་བ་ལྟ་བུར་གསུངས་པ་རེད་ཟེར་བ་རེད། དེ་རེད། བརྒྱ་ལ་ངེས་ད་དེ་དང་དེ་ནི་ཐ་མ་འདི་བར་སྡོམ་ག་རེ་རྒྱག་དགོས་རེད་ཟེར་ན། ཚུལ་ཁྲིམས་འཆལ་སོང་ན་ཡང་ན་ངན་སོང་། ཡང་ན་དམྱལ་བ་ལ་འགྲོ་དགོས་རེད། ཡང་ན་ཡི་དྭགས་ལ་འགྲོ། ཡང་ན་དུད་འགྲོ་ལ་འགྲོ་དགོས་རེད་ཟེར་བ་རེད། འདི་བར་དུ་ཐག་བཅད་པ་རེད། མདོར་ན་འདི་གི་ཚུལ་ཁྲིམས་འཆལ་བ་བདེ་འགྲོར་འབྱུང་མི་སྲིད། ཚུལ་ཁྲིམས་ཀྱི་ཡན་ལག་ཉམས་པས་ཀྱང་ཀླུའི་གནས་སུ་སྐྱེ་བར་གསུངས་ཟེར་མཁན་འདི། དེ་གི་རྩ་བའི་ཚིག་རྐང་དང་པོ་ཚུལ་ཁྲིམས་འཆལ་བ་ངན་འགྲོར་དེ་འགྲོ་སྟེ་དེའི་འགྲེལ་པ་རེད། དེ་ནས་འདིའི་ཤུགས་ལ་ག་རེ་བཤད་པ་རེད་ཟེར་དུས་དེ་ནི། བརྒྱ་ལ་ངན་སོང་དེ་ཐོན་ནས་ཀྱང་ཟེར་དེའི་ཤུགས་ཀྱི་འགྲེལ་པ་རེད། འདི་བརྒྱ་ལ་ངན་སོང་ནས་ཐར་ནས་ཏེ། དེ་ནས་ད་ཚུལ་ཁྲིམས་སྐྱོན་ཤོར་སོང་ན་དང་པོ་འགྲོ་ས་དེ་དེ་ནས་ག་སོ་རེད། དམྱལ་བ་ཡི་དྭགས་དུད་འགྲོ་གསུམ་རེད་འདི་བ་རེད། ད་དེ་ནས་ཐར་ཁག་པོ་ཞེ་པོ་རེད་ཟེར་གོ་རེད། སྤྱོད་འཇུག་ནང་ནས་འོག་ནས་འོག་ཏུ་འགྲོ་བར་འགྱུར་ཟེར་ན་གཅིག་དུད་འགྲོ་ལ་སྐྱེ། ཡི་དྭགས་ལ་སྐྱེ། དམྱལ་བ་ལ་སྐྱེ་སོང་ན། དེ་འོག་ནས་འོག་ཏུ་འགྲོ་ཡ་མ་གཏོགས་སྟེང་ནས་ཡར་ཡོང་ཡ་དཔེ་མི་སྲིད་དཀའ་ལས་ཁག་པོ་རེད་ཟེར་བ་རེད། བརྒྱ་ལ་ངན་སོང་ནས་ཐར་ནས། རྟག་པ་མཐའ་སྲུང་དུ་རླུང་རྟ་འདྲ་བ་རྒྱུགས་ནས། དེ་ནས་གལ་སྲིད། དེ་ནས་དམྱལ་བ་ལ་སྡུག་བསྔལ་མྱངས། དུད་འགྲོ་ལ་སྡུག་བསྔལ་མྱངས། ཡི་དྭགས་ལ་སྡུག་བསྔལ་མྱངས་ནས་དེ་ནས་ཐར་ནས། ཨ་ནི་མཐོ་རིས་སུ་ལྷ་དང་མིའི་སྐྱེ་བ་ལྟ་བུ་ཅིག་ལེན་པ་ཡིན་ན་ཡང་ཟེར་བ་རེད། ཡང་འབྲས་བུ་སྡུག་ཅག་དེ་མྱོང་གི་རེད་ཟེར་བ་རེད། ད་དང་པོ་ཚུལ་ཁྲིམས་འཆལ་བ་རེད་བ། ཚུལ་ཁྲིམས་འཆལ་དགོས་རྒྱུ་མཚན་དེ། མི་དགེ་བཅུ་བྱེད་དགོས། གཙོ་ཆེ་ཤོས་དེ་མི་དགེ་བཅུ། སྲོག་བཅད་ནས་ཚུལ་ཁྲིམས་འཆལ་སོང་བ། རྫུན་བཤད་ནས་ཚུལ་ཁྲིམས་འཆལ་སོང་བ། རྐུ་མ་བརྒྱབ་ནས་ཚུལ་ཁྲིམས་འཆལ་སོང་བ། དེ་ནས་ལོག་པར་གཡེམ་ནས་ཚུལ་ཁྲིམས་འཆལ་སོང་བ། དེ་ནས་ད་ནང་བཞིན་གྱི་དེ་ནས་བརྣབ་སེམས་གནོད་སེམས་ལོག་ལྟ་བྱས་ནས་ཚུལ་ཁྲིམས་འཆལ་སོང་བ་དེ་འདྲས་ཡོད་རེད། དེ་འདྲའི་རྐྱེན་གྱིས་དང་པོ་དམྱལ་བ་ཡི་དྭགས་དུད་འགྲོ་གསུམ་དུ་སྐྱེ། དེ་ནས་ཐར་ཁག་པོ་ཞེ་པོ་རེད་དེ། གལ་སྲིད་རླུང་རྟ་རྒྱུགས་ནས་ཐར་པའི་དབང་དུ་བཏང་ནས་དེ་ནས་མཐོ་རིས་ལྷ་དང་མིའི་གོ་འཕང་ཐོབ་པ་ཡིན་ན་ཡང་། སྔར་ཚུལ་ཁྲིམས་འཆལ་བ་དེའི་གི་འབྲས་བུ་སྡུག་ཅག་ད་དུང་མྱོང་དགོས་ཐུག་གི་རེད་ཟེར་བ་རེད། དེ་གཏན་གྱི་བདེ་བ་འཇོམས་འདུག་ཆགས་འགྲོ་བ་རེད། དེ་ནི་སྲོག་གཅོད་འདི་ཀླུ་སྒྲུབ་ཀྱི་རིན་ཆེན་ཕྲེང་བ་རེད། ཀླུ་སྒྲུབ་ཀྱི་རིན་ཆེན་ཕྲེང་བ་ལེའུ་དང་པོ་ལས། སྲོག་གཅོད་པ་ནི་ཚེ་ཐུང་ཞིང་། མ་བྱིན་ལེན་པས་ནོར་དང་བྲལ། བྱིན་བྱེད་པས་ནི་དགྲ་མང་ཞིང་། རྫུན་དུ་སྨྲ་བས་སྐུར་བར་འགྱུར། བརྣབ་སེམས་ཡིད་ལ་རེ་བ་འཇོམས། བརྣབ་སེམས་སྡུག་བསྔལ་སྐྱེད་པ་སྟེ། མི་ཉིད་ཀྱི་ནི་འབྲས་བུ་ཉིད། ཀུན་གྱི་དང་པོ་ངན་འགྲོར་འགྲོ་ཟེར། ད་སྔར་སྲོག་གཅོད་ཀྱི་མི་དགེ་བ་བྱས། དེ་ནས་འབྲས་བུ་དམྱལ་བ་ཡི་དྭགས་དུད་འགྲོ་གསུམ་གང་རུང་དུ་སྐྱེ། སྡུག་བསྔལ་བསམ་གྱིས་མི་ཁྱབ་མྱོང་། ཨ་ནི་རླུང་རྟ་རྒྱུགས་ནས་ཨ་ནི་དེ་ནས་ཐར་ནས་མི་ལ་སྐྱེ་བ་ལེན་པ་ཡིན་ན་ཡང་། ཚེ་ཐུང་ཐུང་། འབྲས་བུ་ཚེ་ཐུང་ཐུང་ཡོང་གི་རེད་ཟེར། ཡང་བསྐྱར་སྔོན་མ་སྲོག་གཅོད་བྱས་པའི་ལས་ཀྱི་འབྲས་བུ་ཚེ་ཐུང་ཐུང་ཡོང་གི་རེད་ཟེར་བ་རེད། སྨྱོ་བ་རྒྱུ་མཐུན་འདྲ་བོ་རེད། ག་རེ་ཟེར་ན་སྨྱོ་བ་རྒྱུ་མཐུན་གྱི་འབྲས་བུ་རེད། སྔོན་མ་ མི་སེམས་ཅན་གཞན་དག་གི་སྲོག་བཅད་དུས་སྒང་ལ་སེམས་ཅན་གཞན་དག་གི་ཚེ་དེ་ཐུང་ཐུང་བཟོས་བཞག་པ་རེད་བ། དེ་དེའི་འབྲས་བུ་རུ་ད་ལྟ་སོ་སོ་ཚེ་ཐུང་ཐུང་ཡོང་གི་རེད་ཟེར། བྱས་ཙང་སྔར་མི་ཡིན་པའི་སྐབས་སུ། ད་མི་འདྲ་བོ་ཆ་བཞག་པ་ཡིན་ན། སྔར་མི་ཡིན་པའི་སྐབས་སུ་སེམས་ཅན་གཞན་གྱི་སྲོག་གཅོད་བྱས། སྲོག་གཅོད་ཀྱི་མི་དགེ་བའི་ལས་བྱས། ཨ་ནི་འབྲས་བུ་དམྱལ་བ་ཡི་དྭགས་དུད་འགྲོ་གསུམ་དུ་སྐྱེ། དེ་ནས་སྡུག་བསྔལ་བསམ་གྱིས་མི་མྱོང་། རླུང་རྟ་རྒྱུག་ནས་དེ་ནས་ཐར་ནས་མི་ལ་སྐྱེ་བ་ལེན་ན་ཡང་མིའི་སྐྱེ་བ་ལེན་པའི་སྐབས་སུ་ཚེ་ཐུང་ཐུང་མ་གཏོགས་བསྡད་ཐུབ་ཀྱི་མ་རེད་ཟེར་བ། དེ་ནས་གཅིག་པར་དེ་མ་བྱིན་ལེན་པའི་སྔར། ཨ་ནི་མ་བྱིན་ལེན་པའི་ད་རྐུ་མ་བརྒྱབ་པ་རེད། སྔར་གཞན་གྱི་ཅ་ལག་རྐུ་མ་བརྒྱབ་ནས། རྐུ་མ་བརྒྱབ། དེའི་འབྲས་བུ་ལ་དམྱལ་བ་ཡི་དྭགས་དུད་འགྲོ་གསུམ་དུ་སྐྱེ། དེ་ནས་སྡུག་བསྔལ་བསམ་གྱིས་མི་ཁྱབ་མྱོང་། དེ་ནས་རླུང་རྟ་རྒྱུག་ནས་དེ་ནས་ཐར་ནས་མི་ལ་སྐྱེ་བ་ལེན་པའི་སྐབས་སུ་ཡང་ནོར་དང་བྲལ་ཟེར་ན། སྤྲང་པོ་ཆགས་འགྲོ་གི་རེད་ཟེར་བ་རེད། སྤྲང་པོ་ཆགས་འགྲོ་གི་རེད། སྔས་མ་ག་རེ། འདི་ཡང་དམྱལ་བ་རྒྱུ་མཐུན་འདྲ་བོ་རེད། སྔས་མ་མིའི་ཅ་ལག་རྐུ་མ་བརྒྱབ་བཞག་པ་ཡིན་ན་མི་དེ་སྤྲང་པོ་བཟོས་བཞག་པ་རེད། ད་དེ་གི་འབྲས་བུ་འདྲ་བོ་ད་ལྟ་སོ་སྤྲང་པོ་ཆགས་འགྲོ་གི་རེད་ཟེར་བ་རེད། བྱིས་བྱེད་པས་ནི་དགྲ་མང་ཞིང་། བྱིས་བྱེད་པས་ཟེར་ན་ལོག་པར་གཡེམ་པའི་སྐད་ཆ་རེད། སངས་རྒྱས་ཀྱི་རྟེན་སྐུ་མདུན་དུ་མི་ཚངས་སྤྱོད་ལྟ་བུའི་ལས་ཀ་བྱས་པ་ཡིན་ན་ཨ་ནི་ལོག་གཡེམ་ཆགས་འགྲོ་གི་རེད། དེ་ནི་སྐྱེ་བ་སྔ་མ་ལ་ལོག་གཡེམ་བྱས་པ་ཡིན་ན་ཨ་ནི་དེའི་འབྲས་བུ་དམྱལ་བ་ཡི་དྭགས་དུད་འགྲོ་གསུམ་དུ་སྐྱེ། དེ་ནས་སྡུག་བསྔལ་མྱོང་། དེ་ནས་རླུང་རྟ་རྒྱུག་ནས་མི་ལ་སྐྱེ་བ་ལེན། མི་ལ་སྐྱེ་བ་ལེན། རང་ལ་དེ་ནས་ཆུང་མ་ཅིག་ཐོབ་པ་ཡིན་ན། ཆུང་མ་དེ་ལ་དགྲ་མང་ཟེར་ཡང་ཁྱོ་ག་མང་པོ་ཡོང་གི་རེད་ཟེར། ཁྱོ་ག་མང་པོ་ཡོང་ནས་དཀའ་ངལ་འཕྲད་ཀྱི་རེད་ཟེར་བ་རེད། རྫུན་དུ་སྨྲ་བས་རྐུ་བར་འགྱུར་ཟེར། སྔར་རྫུན་དུ་སྨྲ་བ། སྔར་རྫུན་མང་པོ་བཤད། མི་དགེ་བའི་ཆོས་ན་རྫུན་མང་པོ་བཤད། དེ་གི་འབྲས་བུ་དེ་ནས་དམྱལ་བ་ཡི་དུད་འགྲོ་གསུམ་སྐྱེ། དེ་ནས་སྡུག་བསྔལ་བསམ་གྱིས་མི་ཁྱབ་པ་མྱངས། དེ་འདྲས་ཐར་ནས་མི་ལ་སྐྱེ་བ་ལེན་པ་ཡིན་ན་ཡང་རྐུ་བར་འགྱུར་ཟེར། སོ་སོ་ལ་ཁ་མང་པོ་བཏང་གི་ཡོང་གི་རེད་ཟེར་བ་རེད། དེ་ནས་བརྣབ་སེམས་ཡིད་ལ་རེ་བ་འཇོམས། བརྣབ་སེམས་ཟེར་ན་གཞན་གྱི་ཅ་ལག་དེ་ང་ལ་ཐོབ་ན་བསམ་པའི་བསམ་བློ་དེ་ལ་བརྣབ་སེམས་ཟེར་གི་རེད། བརྣབ་སེམས་གནོད་སེམས་ལོག་ལྟ་ཟེར་འདི་ལ་གནོད་སེམས་ཟེར་ན། ཁོ་ལ་ལན་ཞིག་མ་སྤྲད་ན་ང་མི་མ་ཡིན་བསམ་བསམ་གྱི་བསམ་བློ་དེ་ལ་གནོད་སེམས་ཟེར་གི་རེད་བ། དེ་རེད། དེ་ནས་ཁོ་ལ་ངས་ལན་ཞིག་སྤྲད་མ་ཐུབ་ན། དེ་ནས་ང་མི་མེད་ཟེར་བ་དེ། ཡང་ནས་ཁོ་ལ་ངས་ལན་སྤྲད་དགོས། གནོད་པ་འདི་བྱེད་དགོས་བསམ་བསམ། ད་དེ་ནི་དང་པོ་ཁོང་ཁྲོ་བ་རེད། དང་པོ་ཁོ་ལ་ལན་ཞིག་མ་སྤྲད་ན་ང་མི་མེད་བསམ་པའི་ཁོང་ཁྲོ་སེམས་སླེབས། དེ་ནས་གཞི་ནས་ད་གནོད་པ་འདི་བྱེད་དགོས་འདུག་བསམ་པའི་བསམ་བློ་ཅིག་འཁོར་དགོས། གནོད་སེམས་གཞན་ལ་གནོད་པ་སྐྱེལ་འདོད་ཀྱི་བསམ་བློ་རེད། བརྣབ་སེམས་ཟེར་ན་གཞན་གྱི་ནོར་དེ་ང་རང་ལ་ཐོབ་ན་བསམ་བློ་ལྟ་བུའི་བསམ་བློ་དེ་ལ་བརྣབ་སེམས་རེད། དེ་འདྲའི་བརྣབ་སེམས་ཀྱི་མི་དགེ་བཅུ་ན་གཅིག་བརྣབ་སེམས་བྱེད་བསྡད་པ་ཡིན་ན། དེའི་རྐྱེན་གྱིས་ཚུལ་ཁྲིམས་འཆལ། དེའི་རྐྱེན་གྱིས་དེ་ནས་འབྲས་བུ་དམྱལ་བ་ཡི་དྭགས་དུད་འགྲོ་གསུམ་དུ་སྐྱེ། སྡུག་བསྔལ་བསམ་གྱིས་མི་ཁྱབ་པ་མྱོང་། དེ་ནས་རླུང་རྟ་གིས་ཐར་ནས་མི་ལ་སྐྱེ་བ་ལེན་པའི་སྐབས་སུ་ཡིད་ལ་རེ་བ་འཇོམས་ཟེར་ན། སོ་སོའི་རེ་བ། དམིགས་ཡུལ་ཆ་ཚང་རྩ་བ་ནས་མ་འགྲུབ་པ་ཅིག་ཡོང་གི་རེད་ཟེར། ཡིད་ལ་རེ་བ་འཇོམས་ཟེར་ན། ཡིད་ལ་བསམ་ཚད་འགྲུབ་ཡས་མེད་པ་ཅིག་བཤད་གི་རེད། ཡིད་ལ་རེ་བ། ཡིད་ལ་གང་བསམ་ན་ཡང་འགྲུབ་ཡས་མེད་པ་ཅིག་ཡོང་གི་རེད་ཟེར་བ་རེད། ཡིད་ཀྱི་རེ་བ་མི་འགྲུབ་པ། ད་ལྟ་རེ་བ་དེ་འགྲུབ་ཐུབ་ཀྱི་མ་རེད་ཟེར་བ་རེད། གནོད་སེམས་སྡུག་བསྔལ་བསྐྱེད་པ་སྟེ་ཟེར་ན། དེ་ནས་སྔར་དེ་ནས་སེམས་ཅན་གཞན་ལ་གནོད་པ་བྱེད་འདོད་ཀྱི་བསམ་བློ། གནོད་པ་བྱེད་འདོད་ཀྱི་བསམ་བློ་ཡོད་པའི་རྐྱེན་གྱིས་དེ་ནས་འབྲས་བུ་དམྱལ་བ་ཡི་དྭགས་དུད་འགྲོ་གསུམ་དུ་སྐྱེ། སྡུག་བསྔལ་མྱོང་། དེ་ནས་ཐར་ནས་མི་ལ་སྐྱེ་བ་ལེན་པ་ཡིན་ན་ཡང་སྔར་གནོད་སེམས་བྱས་པའི་འབྲས་བུ་ལྷག་མ་འདྲ་བོ་དེ་སྡུག་བསྔལ་སྐྱེ་བ། སྡུག་བསྔལ་བསམ་གྱིས་མི་ཁྱབ་པ་རང་ལ་ཡོང་གི་རེད་ཟེར་བ་རེད། ད་རེད། ད་འདི་ཚོ་རིགས་མ་འདྲ་བ་གཉིས་ཕྱིན་པ་རེད་བ། འདི་ལ་དམྱལ་བ་ཡི་དྭགས་དུད་འགྲོ་ག་ཚོད་དེ་མི་དགེ་བཅུ་བྱས་པའི་འབྲས་བུ་དེ་ལ་དངོས་སུ་ངན་སོང་དུ་སྐྱེ། དེ་ནས་ཐར་ནས་མི་ལ་འཕྲོས་ལྷག་མ་འདྲ་བོ་དེ། འབྲས་བུ་སྡུག་ཅག་འཕྲོས་ལྷག་མ་དེ་མྱོང་བའི་སྐོར་བཤད་པ་རེད། དེ་དུས་རིམ་པ་ག་འདྲ་རེད་ཟེར་ན། རིམ་པ་འདི་འདྲ་རེད། མི་ཉིད་ཀྱི་ནི་འབྲས་བུ་ཉིད། ཀུན་གྱི་དང་པོར་ངན་འགྲོ་ཉིད། ངན་འགྲོར་འགྲོ་ཟེར་ན། ཀུན་གྱི་དང་པོར་ངན་འགྲོ་སྔོན་ལ་འགྲེལ་བ་བརྒྱབ་ནས། ད་དེ་ཚོ་དེ་འབྲས་བུ་སྡུག་ཅག་མང་པོ་བཤད་རེད་བ། བྱས་ཙང་འདི་བཤད་དུས་རིམ་པ་འདྲ་པོ་འདི་འདྲ་རེད་ཟེར། ཀུན་གྱི་དང་པོར་ངན་འགྲོར་འགྲོ་སྟེ་ཟེར། ད་གོང་དུ་བཤད་པའི་སྲོག་གཅོད་ལ་སོགས་པའི་ལས་མི་དགེ་བཅུ་འདྲ་པོ་ཅིག་བྱས་བཞག་པ་ཡིན་ན་ཟེར་བ་རེད། འབྲས་བུ་དང་པོ་མྱོང་ས་དེ་ག་པར་མྱོང་གི་རེད་ཟེར་ན། དེ་ནས་ཚང་མ་གི་འབྲས་བུ་དང་པོ་མྱོང་ས་དེ་དམྱལ་བ་ཡི་དྭགས་དུད་འགྲོ་གསུམ་གང་རུང་ཞིག་ཏུ་འབྲས་བུ་དང་པོ་མྱོང་གི་རེད་ཟེར་བ་རེད། མྱོང་། དེ་ནས་ཐར་འགྲོ་དུས་མི་ཉིད་ཀྱི་ནི་འབྲས་བུ་ཉིད། མི་ཉིད་ཀྱི་ནི་འབྲས་བུ་ཉིད། དེ་ནས་ཐར་ནས་མི་ལ་སྐྱེ་བ་ལེན་པའི་སྐབས་སུ་ཡང་གོང་དུ་བཤད་ཟིན་པའི་ཨ་ནི་ལས་ཀྱི་འབྲས་བུ་ལྷག་མ་སྡུག་ཅག་དེ་ཚོ་མྱོང་གི་རེད་ཟེར་བ་རེད། འོ་ཞེས་གསུངས་པ་ལྟར། ཨ་ནི། ཚེ་ཐུང་བ་ལ་སོགས་པ་གང་མི་འདོད་པའི་དངོས་པོ་རྣམས་ཐོག་ཏུ་བབ་པར་འགྱུར་རོ་ཟེར་བ། ད་འདི་གང་གི་སྡོམ་རེད། ཀླུ་སྒྲུབ་ཀྱི་ཚིགས་བཅད་དེ་ཚོ་སྡོམ་རེད། དེ་ནི་ད་སྔར་ད་ལྟ་འདི། མི་ཡིན་པའི་སྐབས་ལྟ་བུ་གཅིག་ལ་སྲོག་གཅོད་ཀྱི་ལས་བྱས། དེ་ནས་དམྱལ་བ་ཡི་དྭགས་དུད་འགྲོ་གསུམ་དུ་སྐྱེ། དེ་ནས་འབྲས་བུ་སྡུག་བསྔལ་མྱོང་། དེ་ནས་ཐར་ནས་མི་ལ་སྐྱེ་བ་ལེན་པའི་སྐབས་སུ་ཚེ་ཐུང་ཐུང་ཡོང་བ་ལ་སོགས་པ་གང་མི་འདོད་པའི་དངོས་པོ་རྣམས་ཏེ། དེ་ནས་མ་བྱུང་ན་བསམ་པའི་བཀྲ་མ་ཤིས་པ་ཐམས་ཅད་ཐོག་ཏུ་འབབ་པར་འགྱུར་རོ། རང་གི་སྟེང་དུ་འབྱུང་གི་རེད་ཟེར་བ་རེད། མདོར་ན་རང་གི་མ་ཡོང་ན་བསམ་བསམ་གྱི་བཀྲ་མ་ཤིས་པ་མ་ཡོང་ན་བསམ་བསམ་ཡོང་གི་ཡོད་རེད། ཚེ་ཐུང་བ་ལྟ་བུ་བཀྲ་མ་ཤིས་པ་མ་ཡོང་ན་བསམ་བསམ། ལོངས་སྤྱོད་དབུལ་བ་ལྟ་བུ་བཀྲ་མ་ཤིས་པ་དེ་མ་ཡོང་ན་བསམ་བསམ། དེ་ནས་ཆུང་མ་ལ་ཁྱོ་ག་མང་པོ་གཞན་ཁྱོ་ག་མང་པོ་མ་ཡོང་ན་བསམ་བསམ། ང་རང་ལ་ཁ་བཏང་མཁན་མང་པོ་མ་ཡོང་ན་བསམ་བསམ། བཀྲ་མ་ཤིས་པ་རེད། དེ་ནས་ཡིད་ཀྱི་རེ་བ་ཐམས་ཅད་འགྲུབ་ཐུབ་ན་བསམ་བསམ། དེ་ནས་སྡུག་བསྔལ་མང་པོ་དེ་ཚོ་ཡང་བཀྲ་མ་ཤིས་པ་དེ་མ་ཡོང་ན་བསམ་བསམ། དེ་ཚོ་ཚང་མ་ཐོག་ཏུ་འབབ་པར་འགྱུར་རོ། རང་གི་སྟེང་དུ་ཡང་བསྐྱར་སླེབས་ཡོང་གི་རེད་ཟེར་བ་རེད། ད་དེའི་ཚིག་དེ་སྡོམ་པ་རེད་བ། བྱས་ཙང་ཚེ་ཐུང་བ་ལ་སོགས་པ་གང་མི་འདོད་པའི་དངོས་པོ་རྣམས་ཟེར་ན། མ་ཡོང་ན་བསམ་བསམ་གྱི་བཀྲ་མ་ཤིས་པ་ཐམས་ཅད་ཟེར་བ་རེད། ག་རེ་ཟེར་ན་ཚེ་ཐུང་བ། ད་དུང་མང་པོ་རེད། ནད་མང་བ། རྡུང་རྡེག་ནད་མང་བ། དེ་ནས་སྐྱེ་བ་སྔ་མ་ལ་མི་གཞན་དག་ལ་མང་པོ་བརྡུངས་ཡིན་པ་ཡིན་ན་འབྲས་བུ་དམྱལ་བ་ཡི་དུད་འགྲོ་གསུམ་དུ་སྐྱེ། དེ་ནས་མི་ལ་གནས་དུས་རང་ན་ཚ་མང་པོ་ཡོང་བ་ལྟ་བུ་རེད། རྡུང་རྡེག་ནད་མང་ཟེར་རོ། དེ་ནས་ཚེ་ཐུང་བ་དང་ལོངས་སྤྱོད་དབུལ་བ་དང་ནད་མང་བ་ལ་སོགས་པ་གང་མི་འདོད་པའི་དངོས་པོ་རྣམས་ཏེ། མ་ཡོང་ན་བསམ་བསམ་གྱི་བཀྲ་མ་ཤིས་པ་ཐམས་ཅད་ཐོག་ཏུ་འབབ་པར་འགྱུར་རོ་ཟེར་ན། དེ་ནས་རང་གི་སེམས་ཀྱི་སྟེང་དུ་ཡང་བསྐྱར་འབྱུང་བར། ལུས་དང་སེམས་ཀྱི་སྟེང་དུ་ཡང་བསྐྱར་འབྱུང་བར་འགྱུར་རོ་ཟེར་བ་རེད། ད་དེ་ཡིན་དུས་དེ་ནི་སྐྱེ་བ་གཏན་གྱི་བདེ་བ་བཅོམ་ཚར་བ་རེད་ཟེར་བ་རེད། ད་འདི་བྱས་ཙང་ཚུལ་ཁྲིམས་སྐྱོན་ཤོར་སོང་ན་ཚེ་འདི་ལ་ཡང་སྐྱིད་པ་ཅིག་ཡོང་གི་མ་རེད། སྐྱེ་བ་ཕྱི་མ་ལ་ད་རྩ་བ་རང་ནས་སྐྱིད་པ་ཡོང་གི་མ་རེད་ཟེར་གཉིས་བཤད་པ་རེད། འདི་དག་གི་སྐབས་སུ་ཟེར་ན། སྐྱེ་བ་གཏན་གྱི་ཕུན་སུམ་ཚོགས་པ་འཇོམས་པའི་ཉེས་པ་བཤད་པ་འདི་དག་གི་སྐབས་སུ། དེ་ནས་སྔར་མི་དགེ་བའི་བཅུ་སྤྱད་ཟེར་ན། མི་དགེ་བའི་བཅུ་གྱི་ལས་བསགས་པའི་གང་ཟག་ཅིག་སེམས་ཅན་དམྱལ་བའི་གནས་སུ་སྐྱེས་པ། སེམས་ཅན་དམྱལ་བའི་གནས་སུ་སྐྱེས་པ་ཟེར་དམྱལ་བ་ལ་སྐྱེས་པའི་ལོ་རྒྱུས་བཤད་དགོས་རེད་གསུངས་པ་རེད། དེ་འདི་འདྲས་བཤད་དགོས་དེ་བློ་མཁན་ཆེན་གྱི་འགྲེལ་པ་འདི་ཚོ་རྩ་ནས་གསུངས་མི་འདུག་འགྲེལ་པ་ཅིག་བྲིས་ནས་བྲིས་བཞག་གི་རེད་ཞུ་དུས། ཕན་ཐོགས་ཁག་པོ་ཞེ་པོ་ཅིག་རེད་འདུག་ཁ་སང་གཅིག་བྱུང་སོང་། ད་ལྟ་དེ། རྒྱལ་པོ་གསེར་མདོག་ཟེར་ཏེ། རྒྱལ་པོ་གསེར་མདོག་ཟེར་མཁན་དེ་དང་དཔལ་གྱི་སྡེ་གཅིག་པ་ཡིན་མིན་སྐོར་ཡང་གང་ཡང་མ་གསུངས་ནས། ལུས་ཕྱེད་བཏང་པ་ནི་དཔལ་གྱི་སྡེ་ཟེར་གསུངས་བཞག་འདུག་ལུས་ཕྱེད་ཀ་སྦྱིན་པ་བཏང་མཁན་དེ་དཔལ་གྱི་སྡེ་གསུངས་བཞག་འདུག་འདི་གོ་ཞེ་དྲག་ཆོད་ཀྱི་མི་འདུག་བྱས་ཙང་ད་འདི་ཚིག་འདི་ལ་བལྟས་པ་ཡིན་ན། དེ་ནི་དཔལ་གྱི་སྡེ་ཟེར་བ་དང་གསེར་མདོག་དེ་ཚོ་གཅིག་པ་བཟོ་འདྲ་ཅིག་འདུག་དེ་ཡིན་དུས་གསེར་མདོག་ཁོ་རང་གི་གསེར་མདོག་གི་དངོས་གཉེན་སྦྱོར་བ་ཟེར་དེ་དཔེ་ཆ་དེ་མ་མཐོང་བར་དུ་ཐག་བཅད་ཁག་པོ་འདུག་སྟེ། བློ་མཁན་ཆེན་གསུང་འདི་ལ་བལྟས་པ་ཡིན་ན། ད་ནི་གསེར་མདོག་དང་དཔལ་གྱི་སྡེ་ཟེར་གཅིག་པ་འདྲ་བོ་ཡིན་ས་རེད། ལུས་ཕྱེད་བཏང་མཁན་དེ་དཔལ་གྱི་སྡེ་རེད་གསུངས་ཀྱི་འདུག་འདི་གི་ལ་གཞི་བཞག་ནས་མཁན་རིན་པོ་གསུངས་བཞག་ཡིན་ས་རེད། གསེར་མདོག་གི་ལོ་རྒྱུས་གསུངས་ཡོང་དུས་དཔལ་གྱི་སྡེའི་ལོ་རྒྱུས་གསུངས་བཞག་པ་རེད། ད་འདིའི་སྐོར་ལ་མང་པོ་ཞིག་བཤད་དགོས་རེད་གསུངས་འདུག་དེ་ཡིན་ན་དེ་རྩ་ནས་བཤད་མི་འདུག་ད་གང་ལྟར། དང་པོ་སྲོག་གཅོད་ཀྱི་ལས་ཀ་བྱས་དམྱལ་བ་ལ་སྐྱེས་སོང་བའི་ལོ་རྒྱུས་ཅིག་བཤད་དགོས་ཡོད་ས་རེད། དེ་ནས་རྫུན་བཤད་ནས་དེ་ནས་དམྱལ་བ་ལ་སྐྱེས་སོང་ལོ་རྒྱུས་ཅིག་བཤད་དགོས་ཡོད་ས་རེད། དེ་ནས་མ་བྱིན་ལེན་བྱས་ནས་ཡང་དམྱལ་བ་ལ་སྐྱེས་སོང་མཁན་ཅིག་དེ་ནས་བརྣབ་སེམས་བྱས་གནོད་སེམས་བྱས་ནས་དམྱལ་བ་ལ་སྐྱེས་འགྲོ་མཁན་དེ་ནས་ལོ་རྒྱུས་བཤད་དགོས་ཡོད་ས་རེད། དཔེར་ན་ད་སྲོག་གཅོད་བྱས་ནས་དམྱལ་བ་ལ་སྐྱེས་འགྲོ་མཁན་དེ། དེ་ནས་ཅི་ལྟར་མང་པོ་རེད། དེ་ནས་རྒྱལ་པོ་དཔའ་བོས་སྦྱིན་ཟེར་མཁན་དེ་གིས་བྱང་ཆུབ་སེམས་དཔའ་མེ་ཏོག་ཟླ་མཛེས་བཀྲོངས་ནས་དམྱལ་བ་ལ་སྐྱེས་སོང་བ་རེད། འདི་སྲོག་གཅོད་མི་དགེ་བའི་བཅུ་ནང་གཅིག་རེད། དགེ་སློང་ལྷས་བྱིན་གྱིས་སངས་རྒྱས་བཅོམ་ལྡན་འདས་ལ་མི་དགེ་བཅུའི་ནང་ནས་གནོད་སེམས་བྱས་ལོག་ལྟ་བྱས་པའི་རྐྱེན་བྱས་ནས། དེ་ནས་ཐ་མ་ཐ་མ་ཤི་ཁ་ལ་ལ་ས་གས་ནས་ཤར་རྒྱག་ཁོ་རང་དེ་ནས་དམྱལ་བའི་མེའི་ནང་ལ་ལྷུང་སོང་བའི་སྐད་ཆ་ཡོད་རེད། ཨོ་དེ་ལ་སོགས་པ་བཤད་དགོས་ཀྱི་ཡོད་རེད་ཟེར་བ་རེད། ད་མདོར་ན་བཤད་དགོས་ཀྱི་རེད། བྱས་ཙང་དེ་ཡིན་དུས་ག་རེ་ཟེར་ན་འདི་འདྲས་བཤད་པ་ཡིན་ན་ཨ་ནི་ལས་རྒྱུ་འབྲས་ལ་ངེས་ཤེས་སྐྱེ་བ་ལ་ཕན་ཐོགས་ཀྱི་རེད། དེ་ཚོ་བཤད་དགོས་རེད་གསུངས་པ་རེད། དེ་ནས་ད་འདི་བར་དུ་དེ་ནས་དེ་རེད། ད་དེ་ནས་རྩ་བ་ཉམས་ནས་ཀླུ་ལ་སྐྱེས་སོང་བ་ལོ་རྒྱུས་རེད། ཚུལ་ཁྲིམས་ཀྱི་ཡན་ལག་ཉམས་པའི་ཀླུ་ཡུལ་སྐྱེ་བོ་ཨེ་ལའི་འདབ་ཏུ་སྐྱེ་བའི་ལོ་རྒྱུས་ལ་སོགས་པ་ཤེས་པར་བྱའོ་ཟེར་ན། འདི་དེ་ནི་འདུལ་བ་ཕྲན་ཚེགས་ཀྱི་གཞིའི་ནང་དུ་གསུངས་པ་རེད། ཚུལ་ཁྲིམས་ཀྱི་ཡན་ལག་ཉམས་པས་ཟེར། ཚུལ་ཁྲིམས་ཀྱི་རྩ་བ་ཉམས་ན་ད་དམྱལ་བ་ཡི་དྭགས་དུད་འགྲོ་གསུམ་དུ་འགྲོ་རྒྱུ་ཡིན་དང་ཡིན། ཚུལ་ཁྲིམས་ཀྱི་ཡན་ལག་ཙམ་ཚུལ་ཁྲིམས་ཀྱི་ཆ་ཤས་ཅུང་ཟད་ཅུང་ཟད་ཉམས་སོང་བ་ཡིན་ན་ཡང་། འབྲས་བུ་ཀླུའི་རྒྱལ་པོ་ཨེ་ལའི་འདབ་ཏུ་སྐྱེས་པའི་ལོ་རྒྱུས་དེ་འདྲ་ཡོད་རེད་ལ་སོགས་པ་ནི་ང་རང་ཤེས་དགོས་རེད་ཟེར། དེ་ཀླུ། ད་ལྟ་དེ་སངས་རྒྱས་འདི་མིང་དེ་འདི་རེད། ཀླུ་ཨེ་ལའི་འདབ། ཀླུའི་རྒྱལ་པོ་ཨེ་ལའི་འདབ་ཟེར་མཁན་དེ་སངས་རྒྱས་ཤཱཀྱ་ཐུབ་པའི་སྐབས་ལ་བྱུང་བའི་དེ་ལོ་རྒྱུས་རེད། འདི་སྔོན་འདི་སྔོན་མ་དགེ་སློང་བྱིན་ས་རེད། སངས་རྒྱས་འོད་སྲུང་རྒྱ་གར་ལ་ཕེབས་པའི་སྐབས་གཅིག་ལ། ཨ་ནི་འོད་སྲུང་གི་སློབ་མ་གྲྭ་པ་ཅིག་ཡོད་ས་རེད། དགེ་སློང་ཅིག་ཁོ་གནས་དབེན་པ་ལ་བཞུགས་བསྡད་པ་རེད། གནས་དབེན་པ་ལ་བཞུགས་ས་དེ་ལ་ཤིང་སྡོང་ཨེ་ལ་ཟེར་དེ་ཡོད་ས་རེད། ཤིང་སྡོང་ཨེ་ལ་ཟེར་དེ། ཨེ་ལའི་འདབ་ཟེར་དེ། ཤིང་སྡོང་ཨེ་ལ་ཟེར་དེ། ཤིང་སྡོང་ཨེ་ལ་ཟེར་དེ་ཡོད་བསྡད་པ་ཡིན་དུས། ཨ་ནི་དགེ་སློང་དེ་ནས་ཁོ་རང་བསྡད་ས་ནས་དེ་ཕར་འགྲོ་ཚུར་འགྲོ་བྱེད་པའི་སྐབས་དུ་ཡང་ནས་ཡང་དུ་ཤིང་ཨེ་ལ་གི་ཡལ་ག་ཅིག་དགེ་སློང་གི་མགོ་ལ་ཟུག་ཡོང་གི་ཡོད་ས་རེད། དེ་ནས་དགེ་སློང་ཚར་གཅིག་ཟུག་འགྲོ་དུས་དགེ་སློང་སྤྲོ་ཞེ་པོ་ལངས་པ་རེད། སྤྲོ་ལངས། དེ་ནས་དགེ་སློང་བསམ་བློ་བཏང་བ་རེད། སངས་རྒྱས་བཅོམ་ལྡན་འདས་ཤིང་བཅད་མི་ཆོག་ཟེར་ནས་ག་རེ་བྱས་ནས་ཁྲིམས་བཞག་པ་ཡིན་ན་བསམ་པ་རེད་ཁོས། ག་རེ་ཟེར་ན། དེ་ནས་ཤིང་དེ་ཚོ་ལ་སྲོག་ནི་གང་ཡང་མི་འདུག་ཤིང་དེ་ཚོར་སྡུག་བསྔལ་ནི་མྱོང་ཡ་མི་འདུག་དེ་གཏུབ་ཤོར་ན་ག་རེ་ཧ་ལས་རྒྱུ་རེད་བསམ་བྱས། དེ་ནས་སངས་རྒྱས་ཀྱིས་ཤིང་བཅད་མི་ཆོག་ཟེར་ཁྲིམས་དེ་ཆོག་མི་འདུག་བསམ། སངས་རྒྱས་ཀྱིས་ཤིང་ཁྲིམས་བཅད་མི་ཆོག་ཟེར་བའི་གསུངས་བཞག་པ་དེ་ཧ་གོ་བཞིན་དུ་ཁྱད་གསོད་བྱས་ནས་དེ་ནས་སྡོང་པོ་དེ་གཏུབ་བཞག་པ་རེད། གཏུབ་བཞག་པ་ར། དེའི་འབྲས་བུ་ལ་རྗེས་མ་དེ་ནི་ཀླུ་ཨེ་ལ་ཟེར་དེ་ཨེ་ལའི་འདབ་ཟེར་ནས་སྐྱེ་བ་ལེན་པ་རེད་ཟེར་བ་རེད། ཀླུ། འདོད་འཇོ་ད་ལྟ་པ་ཀི་སི་ཐན་རེད་བ། སྔོན་མ་ཡིན་ན་རྒྱ་གར་རེད། པ་ཀི་སི་ཐན་འདོད་འཇོ་ཟེར་གྱི་ཡོད་རེད། འདོད་འཇོ། དག་ཤི་ལ་ལ་ཀླུ་དེ་སྐྱེ་བ་ལེན། དེ་ནས་སངས་རྒྱས་བཅོམ་ལྡན་འདས་མཇལ་ཁ་ཡོང་བ་རེད། ཡོང་དུས་སྐབས་ལ་དེ་ནས་སྦྲུལ་དེ་ཀླུ་དེའི་མགོ་ལ་ཤིང་སྡོང་མང་པོ་ཞེ་པོ་ཅིག་སྐྱེས་བསྡད་མཁན་ཅིག་རླུང་བརྡབ་ཡོང་དུས་ཤིང་སྡོང་འགུལ་སྐྱོད་ཐེབས་འགྲོ་དུས་སྐབས་ལ་དེ་ནས་མགོ་ལ་མར་རྣག་དང་ཁྲག་ལ་སོགས་པ་ཞེ་པོ་མར་ཐོན་ཡོང་མཁན་ཅིག་དེ་ནས་མགོ་དེ་འདོད་འཇོ་ལ་ཡོད་ན་ཡང་མགོ། མཇུག་དེ་འདོད་འཇོ་ལ་ཡོད་པ་ཡིན་ན་ཡང་མགོ་དེ་ནས་སངས་རྒྱས་བཅོམ་ལྡན་འདས་བཞུགས་ས་བར་དུ་སླེབས་ཡོང་མཁན་ཅིག་དེ་འདྲ་ཅིག་སྐྱེས་སོང་བ་རེད་ཟེར། ཀླུ་ཨེ་ལའི་འདབ་ལ་སྐྱེས་པའི་ལོ་རྒྱུས། ད་ཁོ་གཞན་དག་གང་ཡང་བྱས་ཡོད་མ་རེད། ཚུལ་ཁྲིམས་ཀྱི་ཡན་ལག་ཉམས་པ་ཟེར་ན་ད་དེ་བཅས་པའི་ཁ་ན་མ་ཐོ་བ་ལས་ཀ་བྱས་པ་རེད། ག་རེ་ཟེར་ན་ཤིང་བཅད་མི་ཆོག་ཟེར་དེ། དེ་ནས་བཅས་པའི་ཁ་ན་མ་ཐོ་བ་རེད། དེ་བཅས་པའི་ཁ་ན་མ་ཐོ་བ་རེད། ཁོ་ཡི་བསམ་པ་རེད། ཁོ་ག་རེ་ཟེར་ན་རྩ་བ་གཏུབ་དགོས་རྒྱུ་མཚན་ཤིང་དེ་བཅད་དགོས་རྒྱུ་མཚན་དེ་ཁོའི་ཡལ་ག་དེ་ཁོའི་མགོ་ལ་ཡང་ནས་ཡང་ཟུག་ཡོང་གི་རེད། དེ་ནས་ཁོ་སྤྲོ་ལངས་ནས་དེ་ནས་ཁོས་བསམ་བློ་བཏང་པ་རེད་ད། དེ་ནས་ཤིང་བཅད་མི་ཆོག་ལབ་ཀྱི་འདུག་སྟེ་རྒྱུ་མཚན་གང་ཡང་མི་འདུག་བསམ་པ་རེད། ཤིང་ལ་སྲོག་ནི་མི་འདུག་ཤིང་ལ་སྡུག་བསྔལ་ནི་མྱོང་ཡ་མི་འདུག་གཏུབ་བཞག་ན་ག་རེ་ཧ་ལས་རྒྱུ་རེད་བསམ་དེ་ཁོས་གཏུབ་བཞག་རེད། དེ་གི་འབྲས་བུ་གཅིག་ལ་ད་ཁོ་ཚུལ་ཁྲིམས་ཀྱི་ཡན་ལག་ཉམས་སོང་བ་རེད་བ། སངས་རྒྱས་ཀྱིས་དེ་ནས་ཤིང་གཏུབ་མི་ཆོག་ཟེར་ནས་ཁྲིམས་བཞག་པ་རེད། དེ་དང་འགལ་སོང་བ་རེད། རྩ་བ། སྡོམ་པའི་རྩ་བ་དང་ཉམས་ཡོད་མ་རེད་དེ་སྡོམ་པའི་དེ་ཡན་ལག་ཅིག་ཉམས་སོང་བ་རེད། དེ་གི་རྐྱེན་གྱིས་ནས་སངས་རྒྱས་ཤཱཀྱ་ཐུབ་པ་བཞུགས་པའི་སྐབས་ལ་ཀླུ་ཨེ་ལའི་འདབ་ཟེར་མཁན་དེ་སྐྱེ་བ་ལེན་པའི་ལོ་རྒྱུས་ཡོད་རེད་ལ་སོགས་པ་བཤད་དགོས། ད་དུང་འདིར་མང་པོ་རེད། ད་འདི་རེད་དེ་བཤད་དོ། ད་འདི་བར་དུ་མི་མཐུན་ཕྱོགས་བཤད་པ་རེད། མདོར་ན་འོ་འདི་རེད་བ། མི་མཐུན་ཕྱོགས་ཟེར་ཏེ་བཤད་པ་རེད་བ། མི་མཐུན་ཕྱོགས་དང་དེ་གི་ལྟར་སྐྱོན་བསམ་པ་གཉིས་ཡོད་རེད་བ། ད་གཉིས་པ་གཉེན་པོའི་རང་བཞིན། གཉིས་པ་གཉེན་པོའི་རང་བཞིན་སོ་སོར་དཔྱད་པ། གཉེན་པོའི་རང་བཞིན་སོ་སོར་དཔྱད་པ་སྟེ། དེ་ནས་གཉེན་པོའི་སྐོར་ལ་བསམ་བློ་གཏོང་བ་ལ་རྩ་བའི་ས་བཅད་གཉིས། རྒྱུའི་གཉེན་པོ་སོ་སོར་དཔྱད་པ། འབྲས་བུའི་གཉེན་པོ་སོ་སོར་དཔྱད་པ་དང་གཉིས་ཡོད་པའི་ནང་ནས་དང་པོ་རྒྱུའི་གཉེན་པོ་སོ་སོར་དཔྱད་པ་ནི། ད་གཅིག་པར་སྦྱིན་པ་ནང་བཞིན་རེད། ཚུལ་ཁྲིམས་འཆལ་བ་ཟེར་དེ་འབྲས་བུ་རེད། དེའི་གི་རྒྱུ་དེ་ཉོན་མོངས་རེད་དོ། གཙོ་བོ་ཉོན་མོངས་རེད་དོ། གཙོ་བོ་རྒྱུ་ཉོན་མོངས་སེམས་ཐོག་ལ་ཡོད་པ་ཡིན་དུས་འབྲས་བུ་ཚུལ་ཁྲིམས་འཆལ་བ་ཡོང་གི་རེད་ཟེར་གི་རེད། བྱས་ཙང་ཚུལ་ཁྲིམས་འཆལ་བ་དེའི་རྒྱུ་ཉོན་མོངས་དེའི་གཉེན་པོའི་སྐོར་ལ་བསམ་བློ་བཏང་བ་ནི་ཟེར་བ་རེད། ཚུལ་ཁྲིམས་འཆལ་བའི་རྒྱུ་ཉོན་མོངས་ཤས་ཆེ་བ་ཡིན་པས་དེའི་གཉེན་པོ་ལ་གཉིས་ལས། འབྲས་བུ་ཚུལ་ཁྲིམས་འཆལ་བ་དེའི་རྒྱུ་ཡོད་ན་མེད་ན་དེ་ཉོན་མོངས་ཤས་ཆེ་བ། ཉོན་མོངས་ཤུགས་ཆེན་པོ་དེ་ གཙོ་བོ་ཡིན་པས་ཟེར་བ་རེད། བྱས་ཙང་ཉོན་མོངས་དེའི་གཉེན་པོ་བསྒོམ་པ་ལ་རྩ་བའི་ས་བཅད་གཉིས་ཡོད་རེད། རྩ་བའི་ས་བཅད་གཉིས་ལས་ཟེར་བ་རེད། ཨ་ནི་ཕྱོགས་རིས་མགོ་གནོན་གྱི་གཉེན་པོ་དང་མཐའ་དག་སྤྱི་བཅིངས་ཀྱི་གཉེན་པོ་གཉིས་ལས་ཟེར་བ་རེད། གཉིས་བྱུང་བ་རེད། ད་མདོར་ན། ཚུལ་ཁྲིམས་འཆལ་བ་དེ་འབྲས་བུ་རེད། དེའི་རྒྱུ་དེ་དེ་ནས་གཙོ་ཆེ་ཤོས་ཉོན་མོངས་ཤུགས་ཆེན་པོ་དེ་ཚོ་རེད། དེ་ཉོན་མོངས་ཤས་ཆེ་བ་ཡིན་པས་ཟེར་ན། གཙོ་བོ་ཉོན་མོངས་རེད་ཞེས་པའི་དོན་དག་རེད། དེ་མ་ཤོད། དེ་ནས་ཚུལ་ཁྲིམས་འཆལ་བའི་རྒྱུ་བཞི་ཡོང་གི་འདུག་ཨ། དེ་ནས་མ་ཤེས་པ། མ་གུས་པ། བག་མེད་པ་ཟེར་དེ་འདྲའི་རྒྱུ་བཞི་ཡོང་གི་རེད། དེ་རེད་དེ། ད་ལྟ་འདི་ན་ནི་ཉོན་མོངས་ཤས་ཆེ་བ་ཡིན། གཙོ་བོ་དེ་ཉོན་མོངས་རང་རེད་ཟེར་བ་རེད། འདོད་ཆགས། ཞེ་སྡང་། དེ་ནས་གཏི་མུག་ང་རྒྱལ་ལ་སོགས་པ་དེ་ཚོ་གཙོ་བོ་རེད་དེ་བ་རེད་ཟེར་བ་རེད། གཙོ་བོ་རེད། བྱས་ཙང་ད་ཚུལ་ཁྲིམས་འཆལ། འབྲས་བུ་ཚུལ་ཁྲིམས་འཆལ་བ་དེ་རྒྱུ་ཡོད་ན་མེད་ན་དེ་ཉོན་མོངས་པ་ཤས་ཆེ་བའི་གཙོ་བོ་ཉོན་མོངས་པ་དེ་འདོད་ཆགས་ལ་སོགས་པའི་ཉོན་མོངས་པ་ཡིན་པས། ཨ་ནི་འདོད་ཆགས་ལ་སོགས་པའི་ཉོན་མོངས་པ་དེའི་གཉེན་པོ་ལ་གཉིས་ཡོད་ཟེར་བ་རེད། ཕྱོགས་རིས་མགོ་གནོན་གྱི་གཉེན་པོ་དང་མཐའ་དག་སྤྱི་བཅིངས་ཀྱི་གཉེན་པོ་ཟེར་བ་གཉིས་ཡོད་པ་ལས། དང་པོ། ཕྱོགས་རིས་མགོ་གནོན་གྱི་གཉེན་པོ་ནི་ཟེར་བ་རེད། ཕྱོགས་རིས་མགོ་གནོན་ཟེར་ན་དེ་རེད། ཉོན་མོངས་ཁ་ཤས་ཁ་ཤས་གནས་སྐབས་ཀྱི་རིང་ལ་མེད་པར་བཟོ་ཐུབ་མཁན་གྱི་གཉེན་པོ་དེ་ལ་ཕྱོགས་རིས་མགོ་གནོན་ཟེར་བ་རེད། དཔེར་ན། དེ་ནས་རང་བུད་མེད་ཅིག་ལ་ཞེ་པོ་ཅིག་དགའ་ཡོང་གི་ཡོད་ན། དེ་ནས་ཀེང་རུས་སྒོམ་བཞག་པ་ཡིན་ན། གནས་སྐབས་ཀྱི་རིང་ལ་བུད་མེད་ལ་དགའ་བའི་བསམ་བློ་དེ་མེད་པར་ཆགས་འགྲོ་གི་རེད། རྩ་བ་ནས་མེད་པར་བཟོ་ཐུབ་ཀྱི་ཡོད་མ་རེད། ཡིན་ན་ཡང་ཀེང་རུས་སྒོམ་པ་དེ་གིས་འདོད་ཆགས་གནས་སྐབས་མེད་པར་བཟོ་ཐུབ་པ་མ་གཏོགས་ཡང་ཞེ་སྡང་མེད་པར་བཟོ་ཐུབ་ཀྱི་ཡོད་མ་རེད། བྱས་ཙང་ཉོན་མོངས་ཁ་ཤས། ཕྱོགས་རིས་མགོ་གནོན་ཟེར་ན་ཉོན་མོངས་ཁ་ཤས་ཁ་ཤས་གནས་སྐབས་ཀྱི་རིང་ལ་མེད་པར་བྱེད་ཐུབ་མཁན་གྱི་གཉེན་པོ་ལ་ཕྱོགས་རིས་མགོ་གནོན་གྱི་གཉེན་པོ་ཟེར་བ་རེད། འདི་དཔུང་བཟང་ནས་གསུངས་པ་རེད། དཔུང་བཟང་གིས་ཞུས་པའི་རྒྱུད་ནང་ལ་གསུངས་པ་རེད། དཔུང་བཟང་གི་རྒྱུད། འདོད་ཆགས་ཤས་ཆེ་མི་གཙང་ཤ་ཚིལ་དང་། པགས་པ་ཀེང་རུས་ལྟ་བས་རྣམ་པར་ལྟོས། འདོད་ཆགས་ཤས་ཆེ་བ་སྟེ། རང་བུད་མེད་ཅིག་ལ་འདོད་ཆགས་ཤུགས་ཆེན་པོ་ཞེ་པོ་ཅིག་སྐྱེ་ཡོང་གི་ཡོད་པ་ཡིན་ན་ཟེར་བ་རེད། དེ་ནི་འདོད་ཆགས་དེ་བཀག་ཡས་ལ་ཐབས་ཤེས་ག་རེ་བྱེད་དགོས་རེད་ཟེར་ན། ཨ་ནི་བུད་མེད་དེ་མི་གཙང་བར་སྒོམ་དགོས་རེད་ཟེར་བ་རེད། མི་གཙང་བ་ག་འདྲ་སྒོམ་དགོས་རེད་ཟེར་ན། བུད་མེད་ཟེར་མཁན་དེ་ཕྱི་ལོགས་ལ་ཤ་དང་ཚིལ་ལུ་པགས་པ་གིས་གཡོགས་བཞག་པ་ཅིག་རེད་མ་གཏོགས་པའི་དོན་དག་ངོ་མ་མི་གཙང་བ་ཀེང་རུས་ལྟ་བའི་མི་གཙང་བ་ཀེང་རུས་རང་རེད་འདུག་སྙམ་དུ་ཀེང་རུས་སྒོམ་བཞག་པ་ཡིན་ན། དེ་ནི་རྣམ་པར་ལྡོག་ཟེར་ན་དེ་ནི་བུད་མེད་ལ་ཞེན་པའི་ཞེན་ཆགས་དེ་མེད་པར་ཆགས་འགྲོ་གི་རེད་ཟེར་བ་རེད། གནས་སྐབས་རིང་ལ། ད་འདི་བུད་མེད་ལྟ་བུ། ད་བུ་གི་བུད་མེད་ལ་འགྲོ། ཡང་བུད་མེད་ལྟ་བུ་གཅིག་གིས་བུ་གཅིག་ལ་སེམས་ལ་ཞེན་ཆགས་ཤུགས་ཆེན་པོ་ཡོད་པ་ཡིན་ན། བུད་མེད་དེ་གིས་བུ་ལ་དེ་ནི་མི་གཙང་བ་སྒོམ་དགོས་རེད། སྒོམ་སྟངས་ག་རེ་རེད་ཟེར་ན། དེ་ནི་ཞེན་ཆགས་སྐྱེ་སའི་ཡུལ་དེ་ད་ལྟ་ཕྱི་ལོགས་ནས་ཤ་དང་ཚིལ་ལུ་པགས་པ་གིས་གཡོགས་བཞག་མ་གཏོགས་དོན་དག་ལ་ཀེང་རུས་ལྟ་བུའི་དེ་མི་གཙང་བ་ཀེང་རུས་རང་རེད་འདུག་སྙམ་དུ་སྒོམ་བསྡད་པ་ཡིན་ན། ཨ་ནི་བུད་མེད་དེ་གིས་བུ་ལ་ཞེན་པའི་ཞེན་ཆགས་དེ་རྣམ་པར་ལྡོག་ཟེར་ན་སྤང་ཐུབ་ཀྱི་རེད་ཟེར་གྱི་རེད། མདོར་ན་སོ་སོ་གི་ཡུལ་བུད་མེད་ལྟ་བུ་ཡིན་ནའི་རེད། ཡུལ་བུ་ལྟ་བུ་ཡིན་ནའི་རེད། ག་བ་ལ་སེམས་ཀྱི་ཞེན་ཆགས་སྐྱེ་གི་ཡོད་ན་ཀེང་རུས་སྒོམ་བསྡད་ན་གནས་སྐབས་ཀྱི་རིང་ལ་ཞེན་ཆགས་དེ་བཀག་ཐུབ་ཀྱི་རེད་ཟེར་བ། ཁོ་བྱས་ཙང་ཕྱོགས་རིས་མགོ་གནོན་ཟེར་ན་ཕྱོགས་རིས་ཕྱོགས་རེད། ད་འདི་ཀེང་རུས་སྒོམ་པ། ཀེང་རུས་སྒོམ་པ་དེ་གིས་གནས་སྐབས་ཀྱི་རིང་ལ་འདོད་ཆགས་བཀག་ཐུབ་ཀྱི་རེད་མ་གཏོགས་པའི་ཡང་ཁོང་ཁྲོ་བཀག་ཐུབ་ཀྱི་ཡོད་མ་རེད། བྱས་ཙང་ཕྱོགས་རིས་རེད། ཕྱོགས་རིས་ཀྱི་རྣམ་པ། ཞེ་སྡང་ལ་ནི་བྱམས་པའི་ཆོས་ཡིན་ཏེ་ཟེར། རང་ཞེ་སྡང་ཤུགས་ཆེན་པོ་ཞེ་པོ་ཡིན་པ་ཡིན་ན། ད་ཞེ་སྡང་མེ་དང་འདྲ་བ་དེ་མེད་པར་བཟོ་བ་ལ། བྱམས་པའི་ཆོས་གཉེན་པོ་ཆུ་དང་འདྲ་བ་དེ། གཉེན་པོ་བྱམས་པ་ཆུ་དང་འདྲ་བ་དེ་ཡང་ནས་ཡང་དུ་སྒོམ་ཐུབ་པ་བྱེད་དགོས་རེད་ཟེར་བ་རེད། ཞེ་སྡང་ལ་ནི་བྱམས་པའི་ཆོས་ཡིན་ཏེ་ཟེར། རང་ཞེ་སྡང་ཤུགས་ཆེན་པོ་ཞེ་པོ་ཡོད་མཁན། ཁོང་ཁྲོ་ཞེ་པོ་ཡོད་མཁན་མི་ཞིག་ཡིན་པ་ཡིན་ན། ཨ་ནི་ཞེ་སྡང་མེ་དང་འདྲ་བ་དེ་བསད་པར་བྱ་བ་ལ་བྱམས་པའི་ཆོས་ཡིན་ཏེ། བྱམས་པ་སྙིང་རྗེ་བྱམས་པ་ཆུ་དང་འདྲ་བ་དེ་སྒོམ་དགོས་རེད་ཟེར་བ་རེད། ཆུ་གིས་མེ་བསད་ཐུབ་པ་བཞིན་དུ། ཨ་ནི་བྱམས་པ་སྒོམ་ཐུབ་པ་ཡིན་ན་རང་བཞིན་གྱིས་དེ་ནི་ཞེ་སྡང་དེ་མེད་པར་ཆགས་འགྲོ་གི་རེད་ཟེར་བ་རེད། གཏི་མུག་ལ་ནི་རྟེན་འབྲེལ། གཏི་མུག་ལ་ནི་རྟེན་འབྲེལ་ལམ་གྱིས་སོ། གཏི་མུག་ལ་ནི་ཟེར་ན། དེ་ནི་ལས་རྒྱུ་འབྲས་ལ་སོགས་པ་གང་ཡང་། ལས་རྒྱུ་འབྲས་ཟེར་ཡོད་ས་མ་རེད་བསམ་བསམ་གི། ལས་རྒྱུ་འབྲས་ལ་སོགས་པའི་སྐོར་གང་ཡང་ཧ་མ་གོ་བའི་མི་འདྲ་བོ་ཡིན་པ་ཡིན་ན། རྟེན་འབྲེལ་ལམ་གྱིས། རྟེན་འབྲེལ་ལམ་གྱིས་སོ་སྟེ། དེ་ནི་ དེ་སྒོམ་དགོས་རེད་ཟེར་བ་ག་སོ་རེད། དེ་ནི་རྒྱུ་དང་འབྲས་བུ། རྒྱུ་ལ་བརྟེན་ནས་འབྲས་བུ་འབྱུང་བའི་སྐོར་དེ་ཚོ། རྒྱུ་ལ་བརྟེན་ནས་འབྲས་བུ་འབྱུང་བའི་སྐོར་དེ་ཚོ་ཡང་ནས་ཡང་དུ་སེམས་ལ་སྒོམ་ཐུབ་བྱེད་དགོས་རེད་ཟེར་དགོས་རེད། ད་གཏི་མུག་ལ་ནི་ཟེར་དུས་སྒང་ལ། རྒྱུ་འབྲས་ལ་རང་རྒྱུ་འབྲས་ལ་སོགས་པའི་སྐོར་གང་ཡང་མི་ཤེས་གང་ཟག་ཅིག་ཡིན་པ་ཡིན་ན། ག་རེ་བྱེད་དགོས་རེད་ཟེར་ན། དཔེར་ན། རྟེན་འབྲེལ་ལམ་ཁྱེར་སོགས་ཏེ། དཔེར་ན་མེ་ཏོག་གཅིག་ལ་རྒྱུ་ས་བོན་དང་རྐྱེན་ཆུ་ལུད་འཛོམས་པ་ལ་བརྟེན་ནས་སྐྱེས་པ་དེ་བཞིན་དུ། དངོས་པོ་འདི་ཚོ་ཚང་མ་རང་རང་གི་རྒྱུ་ལ་བརྟེན་ནས་བྱུང་བ་ཡིན་སྙམ་དུ་ཡང་ནས་ཡང་དུ་སྒོམ་ཐུབ་པ་ཡིན་ན། དེ་ནི་དེ་འདྲའི་གཏི་མུག་དེ་བཀག་ཐུབ་ཀྱི་རེད་ཟེར་གྱི་རེད། ང་རྒྱལ་ལ་ནི་རབ་ཏུ་གཡེང་། ང་རྒྱལ་ཟེར་ན་ང་དངོས་གནས་ཡོད་བསམ་བསམ་ཞིག་ཡོད་རེད། ད་ནམ་རྒྱུན་ནས་ང་རྒྱལ་ལ་ནི་ཟེར་ན། ང་ཚོ་ད་ང་ཚོ་ཚང་མ་གི་བསམ་ཡས་ཡོད་རེད། ང་ཟེར་མཁན་ཅིག་དངོས་གནས་ཡོད་བསམ་གྱི་ཡོད་རེད། འདི་བསམ་བསྡད་པའི་དེ་འདྲའི་སྐྱོན་ཡོད་པ་ན་ཐབས་ཤེས་ག་རེ་བྱེད་དགོས་རེད་ཟེར་ན། ཁམས་ཀྱི་རབ་དབྱེ། ཁམས་ཀྱི་རབ་དབྱེ་སྟེ། དེ་ནས་དེ་རེད་ག་སོ་རེད། ང་རང་ཚོ་གཟུགས་པོ་ད་འདི་ང་ཡིན་བསམ་ས་གཙོ་བོ་སོ་སོ་གཟུགས་པོ་ལ་བསམ་གྱི་ཡོད་རེད་བ། སོ་སོའི་གཟུགས་པོ་ལ་བརྟེན་ནས་ང་དངོས་གནས་དྲང་གནས་ཡོད་བསམ་གྱི་ཡོད་རེད། ད་འདི་གི་སྐྱོན་གཅིག་པ་རེད། ད་ང་དེ་ང་ཡོད་ང་ཡོད་བསམ་གྱི་དེ། བདག་འཛིན་གཏི་མུག་འཁོར་བའི་རྩ་བ་རེད་བ། འདི་མེད་པར་བཟོ་དགོས། འདི་ག་རེ་བྱེད་དགོས་རེད། ཁམས་ཀྱི་རབ་དབྱེ་སྟེ། དེ་ནི་ང་ཡིན་ཞེས་བསམ་ས་གཟུགས་པོ་ཟེར་མཁན་དེ། དེ་ནི་ས་དང་ཆུ་དང་མེ་དང་འབྱུང་བའི་རང་བཞིན་ཡིན་པར་སྒོམ་དགོས་ཀྱི་ཡོད་རེད། འབྱུང་བའི་རང་བཞིན་ཡིན་པར་སྒོམ་འགྲོ་དུས་སྒང་ལ་ཨ་ནི་གཟུགས་པོ་འདིའི་སྟེང་དུ་ང་ཟེར་མཁན་ཅིག་ཆུ་ཡང་ང་མ་ཡིན། ས་ཡང་ང་མ་ཡིན། མེ་ཡང་ང་མ་ཡིན། དེ་ནས་དེ་འདྲ་གི་འབྱུང་བ་གང་ཡང་མ་ཡིན་དུས་ང་ཟེར་མཁན་ཅིག་མི་འདུག་བསམ་ནས་ཨ་ནི་ང་རྒྱལ་གྱི་བློ་དེ་བཀག་ཐུབ་ཀྱི་རེད་ཟེར། བྱས་ཙང་ང་རྒྱལ་ལ་ནི་སྟེ། ང་ཟེར་མཁན་ཅིག་དངོས་གནས་ཡོད་བསམ་བསམ་གྱི་བསམ་བློ་དེ་གིས་རང་ལ་དཀའ་ངལ་སྤྲད་ཀྱི་ཡོད་པ་ཡིན་ན། ཁམས་ཀྱི་རབ་དབྱེ་སྟེ། ང་ཡོད་བསམ་ས་ང་རང་ཚོ་གཟུགས་པོ་འདི་རེད། གཟུགས་པོ་འདི་དེ་ནི་ས་དང་ཆུ་དང་མེ་དང་རླུང་ནམ་མཁའ་གི་དེ་ནི་རང་བཞིན་ཡིན་པར་སྒོམ་ཐུབ་ན་ཨ་ནི་དེ་ལ་བརྟེན་ནས་ང་ཡོད་བསམ་པའི་བསམ་བློ་དེ་བཀག་ཐུབ་ཀྱི་རེད་ཟེར་བ་རེད། འོ་དེ་རེད། ཞེས་བྱ་བ་ལ་སོགས་པ་རྣམས་དཔུང་བཟང་གི། བྱང་ཆུབ་སེམས་དཔའ་དཔུང་བཟང་གིས་ཞུས་པའི་རྒྱུད་ལེའུ་3པ་ལས་གསུངས་པ་ལ་སོགས་པ་རྣམས་དེ་ནི་ཕྱོགས་རིས་མགོ་གནོན་གྱི་གཉེན་པོ་རེད་ཟེར་བ་རེད། ད་དེར་གྱི་དཔེར་ན་ཀེང་རུས་བསྒོམ་པ་ལྟ་བུ། བྱམས་པ་བསྒོམ་པ་ལྟ་བུ། རྟེན་འབྲེལ་བསྒོམ་པ་ལྟ་བུ། དེ་ནས་ཁམས་ཀྱི་རབ་དབྱེ་བསྒོམ་པ་ལྟ་བུ་བྱས་པ་ཡིན་ན། གནས་སྐབས་གནས་སྐབས་ལ་དེ་ནས་ཉོན་མོངས་ཁ་ཤས་ཁ་ཤས་མེད་པར་བྱེད་ཐུབ་ཀྱི་ཡོད་པ་ཡིན་ཙང་ཕྱོགས་རིས་མགོ་གནོན་ཟེར་ལབ་པ་རེད། ད་གཉིས་པ་མཐའ་དག་སྤྱི་འབྱིན་གྱི་གཉེན་པོ་ཟེར་མཁན་དེ་རེད། གཉིས་པ་མཐའ་དག་སྤྱི་འབྱིན་གཉེན་པོ་སྟེ། ཉོན་མོངས་ཚང་མ་རྩ་བ་རང་ནས་མེད་པར་བཟོ་ཐུབ་མཁན་གཉེན་པོ་དེ་ལ་མཐའ་དག་སྤྱི་འབྱིན་གཉེན་པོ་ཟེར་རེད། ད་མཐའ་དག་ཟེར་ན་ཉོན་མོངས་མཐའ་དག་ཉོན་མོངས་ཚང་མ་སྤྱི་འབྱིན། རྩ་བ་རང་ནས་རྟག་ཏུ་མེད་པར་བཟོ་ཐུབ་མཁན་གྱི་གཉེན་པོ་དེ་ལ་མཐའ་དག་སྤྱི་འབྱིན་གྱི་གཉེན་པོ་ཟེར་དགོས་རེད། བྱས་ཙང་མཐའ་དག་སྤྱི་འབྱིན་གཉེན་པོ་ཡང་ཚད་མ་རྣམ་འགྲེལ་ལེའུ་2པ་ལས། སྟོང་ཉིད་ལྟ་བས་གྲོལ་འགྱུར་གྱི་ཟེར་ན། སྟོང་ཉིད་ལྟ་བས་ཟེར་ན། དེ་ནས་འདི་རེད། སྟོང་ཉིད་སྒོམ་ཐུབ་པ་ཡིན་ན་ཟེར་དགོས་རེད། གྲོལ་འགྱུར་གྱི་སྟེ། དེ་ནས་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་རྣམས་སྤང་ཐུབ་ཀྱི་རེད་ཟེར་བ་རེད། སྒོམ་པ་ལྷག་མ་དེ་དོན་ཡིན། སྒོམ་པ་ལྷག་མ་སྟེ། དེ་ནས་བྱམས་པ་སྙིང་རྗེ་མི་སྡུག་རྟེན་འབྲེལ་སྒོམ་པ་ལ་སོགས་པ་རྣམས་ནི། དེ་དོན་ཡིན་ཟེར་ན། སྟོང་ཉིད་རྟོགས་པའི་ཤེས་རབ་དེ་སྐྱེ་བའི་དོན་དུ་ཨ་ནི་སངས་རྒྱས་ཀྱིས་གསུངས་པ་ཡིན་ཞེས་བྱ་བ་དང་ཟེར། ད་གཡོག་པོ་འདྲ་པོ་རེད་དེ་བ་རེད། སྟོང་ཉིད་རྟོགས་པའི་ཤེས་རབ་དེ་རྒྱལ་པོ་འདྲ་པོ་རེད་དེ་བ་རེད། བྱམས་པ་སྒོམ་པ་སྙིང་རྗེ་སྒོམ་པ་ཁོའི་གཡོག་པོ་འདྲ་པོ་རེད་དེ་བ་རེད། སྟོང་ཉིད་རྟོགས་པའི་ཤེས་རབ་སྐྱེ་བའི་ཆེད་དུ་བྱམས་པ་སྒོམ་དགོས་ཡོད་རེད། སྙིང་རྗེ་སྒོམ་དགོས་ཡོད་རེད། རྟེན་འབྲེལ་སྒོམ་དགོས་ཡོད་རེད། ཨ་ནི་ཁམས་ཀྱི་རབ་དབྱེ་སྒོམ་དགོས་ཡོད་རེད་ཟེར་བ་རེད། བྱས་ཙང་སྟོང་ཉིད་ལྟ་བས་ཏེ། རང་གིས་སྟོང་ཉིད་སྒོམ་ཐུབ་པ་ཡིན་ན། གྲོལ་འགྱུར་གྱི། ཉོན་མོངས་ཐམས་ཅད་སྤང་ཐུབ་ཀྱི་རེད། དེ་ཡང་རྩ་བ་རང་ནས་མེད་པར་སྤང་ཐུབ་ཀྱི་རེད། དེ་ཡང་རྟག་ཏུ་སྤང་ཐུབ་ཀྱི་རེད་མ་གཏོགས་གནས་སྐབས་གནས་སྐབས་རྟག་ཏུ་སྤང་ཐུབ་ཀྱི་རེད་ཟེར་བ་རེད། སྒོམ་པ་ལྷག་མ་སྟེ། དེ་ནས་ད་དེ་ག་སོགས་རེད། ཀེང་རུས་སྒོམ་པ་ལྟ་བུ། བྱམས་པ་སྒོམ་པ་ལྟ་བུ། རྟེན་འབྲེལ་སྒོམ་པ་ལྟ་བུ། ཁམས་ཀྱི་རབ་དབྱེ་སྒོམ་པ་ལྟ་བུ་དེ་རྣམས་ནི། སྟོང་ཉིད་རྟོགས་པའི་ཤེས་རབ་དེ་རང་རྒྱུད་ལ་སྐྱེ་བའི་དོན་དུ་སངས་རྒྱས་ཀྱིས་གསུངས་པ་ཡིན་ཞེས་བྱ་བ་དང་ཟེར་བ་རེད། སློབ་དཔོན་འཕགས་པས་མཛད་པའི་རྩ་བ་ཤེས་རབ་རབ་བྱེད་26པ་ལས་སོ། མ་རིག་འགགས་པར་གྱུར་པ་ནི། ཤེས་པས་དེ་ཉིད་བསྒོམས་པས་སོ། དེ་དང་དེ་ཉིད་འགགས་གྱུར་པས། དེ་དང་དེ་ནི་མངོན་མི་འགྱུར། མ་རིག་འགགས་པར་གྱུར་པ་ནི་སྟེ། བདག་འཛིན་སྤོང་བའི་ཐབས་ཡོད་ན་མེད་ན་དེ། ཤེས་པའི་དེ་ཉིད་བསྒོམས་པས་སོ་སྟེ། དེ་སྟོང་ཉིད་རྟོགས་པའི་ཤེས་རབ་འདི་ཡིན་ཟེར་བ་རེད། དེ་ལྟར་དེ་ནི་འགགས་གྱུར་པས་ཏེ། བདག་འཛིན་དེ་རྩ་བ་ནས་མེད་པར་ཆ་ཚང་ཁོ་རང་སྤང་ཐུབ་པ་ཡིན་ན། དེ་ལྟར་དེ་ནི་མངོན་མི་འགྱུར་ཏེ། དེ་ནི་རྟེན་འབྲེལ་ཡན་ལག་ཕྱི་མ་འདུ་བྱེད་དང་རྣམ་ཤེས་ལ་སོགས་པ་རྩ་བ་ནས་མི་འབྱུང་ངོ་ཟེར་བ་རེད། ཡང་ན། དེ་ལྟར་དེ་ནི་འབྱུང་མི་འགྱུར་ཟེར་ན་དེ་འཁོར་བ་ཡོང་གི་མ་རེད་ཟེར་བ་རེད། བྱས་ཙང་དེ་མ་རིག་འགགས་པར་གྱུར་པ་ནི་སྟེ། བདག་འཛིན་སྤང་ཐུབ་པ་ཡིན་ན། དེ་རེད། མ་རིག་འགགས་པར་གྱུར་པ་ནི་སྟེ། བདག་འཛིན་སྤོང་བའི་གཉེན་པོ་ཐབས་ཡོད་ན་མེད་ན་ནི། དེ་ཉིད་ཤེས་པའི་བསྒོམས་པས་སོ། སྟོང་ཉིད་བསྒོམས་པའི་ཤེས་རབ་དེ་ཡིན་ཟེར་བ་རེད། བྱས་ཙང་། སྟོང་ཉིད་རྟོགས་པའི་ཤེས་རབ་ཡིན་ན། དེ་ནི་བདག་འཛིན་རྩ་བ་ནས་མེད་པར་བཟོ་ཐུབ་ཀྱི་རེད་ཟེར། དེ་ནས་དེ་ནི་འགགས་གྱུར་པས་ཏེ། དེ་ནི་འཁོར་བའི་རྒྱུ་ཡོད་ན་མེད་ན། མ་རིག་པ་བདག་འཛིན་དེ་མེད་པར་བཟོ་ཐུབ་པ་ཡིན་ན། དེ་ལྟར་དེ་ནི་མངོན་མི་འགྱུར་ཟེར། འབྲས་བུ་འཁོར་བ་རྩ་ནས་ཡོང་གི་མ་རེད་ཅེས་གསུངས་པས། དེ་ནས་ཉོན་མོངས་སྤོང་བར་བྱ་བ་ལ། སྤྱིར་བཏང་ནས་ཕྱོགས་རིས་མགོ་གནོན་གྱི་གཉེན་པོ་དེ་ཚོ་ཡག་པོ་དེ་ཡོད་རེད་དེ། ཡིན་ནའི་ཁོ་ཚོ་གིས་རྟག་ཏུ་རྩ་བ་ནས་མེད་པར་བཟོ་ཐུབ་ཀྱི་ཡོད་མ་རེད། བྱས་ཙང་ཉོན་མོངས་དེ་ཚོ་སྤོང་དགོས་ཀྱི་ཡོད་རེད། རང་གི་དགྲ་རེད་འདོད་རེད། རང་གི་དགྲ་ཡོད་ན་མེད་ན་དེ་ཉོན་མོངས་རེད་འདོད་རེད། ག་རེ་ཟེར་ན། ཚར་གཅིག་རྒྱལ་པོ་དེ་རེད། གཟུགས་ཅན་སྙིང་པོ་དམག་རྒྱག་ག་ལ་འགྲོ་གི་ཡོད་ས་རེད། དེ་ལམ་ཁ་ལ་སངས་རྒྱས་བཅོམ་ལྡན་འདས་མཇལ་ནས་ག་བར་འགྲོ་གི་ཡོད་ཟེར་དུས། ང་དགྲ་ཅིག་བཅོམ་ག་འགྲོ་གི་ཡོད་གསུངས་པ་རེད། དགྲ་དེ་ག་བར་ཡོད་རེད་ཟེར་དུས། ཨ་ནི་ལུང་པ་གཅིག་ལ་ཡོད་རེད་ཟེར་དུས། སངས་རྒྱས་གསུངས་པ་རེད། ཁྱོད་རང་ནོར་ཚར་བ་རེད། དགྲ་ལུང་པ་དེ་ལ་ཡོད་མ་རེད། ཁྱོད་རང་གི་སེམས་ལ་ཡོད་རེད་གསུངས་པ་རེད། ཨ་ནི་རྒྱལ་པོ་ཕོ་བྲང་ལ་ལོག་ནས་བསམ་བློ་ངོ་མ་བཏང་ཡོང་དུས་སྒང་ལ། དེ་ནི་དགྲ་ཟེར་མཁན་དེ་གནོད་པ་བྱེད་མཁན་རང་གི་ཉོན་མོངས་དེ་ཡིན་པ་ར་འཕྲོད་སོང་བ་རེད། བྱས་ཙང་དེ་ཡིན་དུས་སྒང་ལ་ཉོན་མོངས་དེ་སྤོང་དགོས་ཀྱི་ཡོད་རེད། ང་རང་ཚོ་ལ་གནོད་པ་བྱེད་མཁན་དགྲ་རེད་འདུག་རེད། ད་སྤོང་བར་བྱ་བ་ལ་སྤོང་ཐབས་གཉིས་ཡོད་རེད། ཕྱོགས་རིས་མགོ་གནོན་དང་མཐའ་དག་སྤྱི་བཅིངས་གཉིས་ཡོད་རེད། ཕྱོགས་རིས་མགོ་གནོན་དེ་ཚོ་གནས་སྐབས་གཅིག་རིང་ལ་ཕན་ཐོགས་ཀྱི་མ་གཏོགས་མཐར་ཐུག་ལ་ཕན་ཐོགས་ཀྱི་ཡོད་མ་རེད། བྱས་ཙང་མཐར་ཐུག་ལ་ཕན་ཐོགས་མཁན་དེ་སུ་རེད་ཟེར་ན། སྟོང་པ་ཉིད་ཀྱི་ཏིང་ངེ་འཛིན་ཟེར། སྟོང་ཉིད་རྟོགས་པའི་ཤེས་རབ་དེ་རེད། བྱས་ཙང་སྟོང་ཉིད་རྟོགས་པའི་ཤེས་རབ་ལ་འདྲིས་པར་བྱའོ་ཟེར། སྟོང་ཉིད་རྟོགས་པའི་ཤེས་རབ་དེ་རྟག་ཏུ་རང་གི་སེམས་ལ་བསྒོམ་པར་བྱའོ་ཟེར། ལགས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། བསམ་མཐའ་ཡས་པའི་དོན་རྣམས་ཐམས་ཅད་ཀྱང།